རང་ཉིད་ལ་དབང་ཡ་མེད་པ་རེད། ལུས་ནི་ཐང་ཅིག་དངོས་པོ་བཞིན་ཟེར། བདག་གི་སྤྱོད་པ་དེ་འདྲ་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར་ཟེར། ད་ལྟ་ལུས་དེ་དང་བྲལ་ནས་ལུས་སེམས་གཉིས་པོ་དེ་ཁ་བྲལ་བྱས་ནས་དེ་བྱས་པ་ཡིན་ན་མི་ཡི་ལུས་དེ་ཡོད་མ་རེད་བ། ད་ཕྱི་མ་ཡང་ནི་མི་ཡི་ལུས་དེ་ལྟ་བུ་རྙེད་ཀྱི་རེད་པས་ཟེར་ན་དེ་རྙེད་ཀྱི་མ་རེད། ཕྱི་མ་མི་ཡི་ལུས་དེ་ཐོབ་པར་བྱེད་པ་ལ་རྒྱུ་མང་པོ་ཅིག་བསགས་དགོས་ཀྱི་རེད། རང་གི་སྤྱོད་པ་ནི་ད་ལྟ་ནི་ཚེ་ཕྱི་མ་མི་ལུས་ཐོབ་ཡག་གི་རྒྱུ་བསགས་རྒྱུ་ཕར་བཞག་ནས་སངས་རྒྱས་ཉོན་མོངས་པ་དང་བྱེད་རྒྱུ་སྡིག་པ་ཅིག་མ་གཏོགས་ཡོད་མ་རེད་ཟེར། དེ་ཡིན་ཙང་ནི་བདག་གི་སྤྱོད་པ་དེ་འདྲ་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར་ཟེར། དེ་འདྲ་བྱས་པ་ཡིན་ན་མི་ལུས་ཟེར་མཁན་དེ་ཧ་ཅང་དཀོན་པོ་རེད། ཐོབ་ཡ་ཡོད་མ་རེད། མི་ལུས་ཐོབ་པར་བྱེད་པ་ལ་ངེས་པར་དུ་ཡང་དཔེར་ན་བདེ་འགྲོ་གི་གོ་འཕང་ཕལ་པ་ཙམ་ཞིག་ཐོབ་པ་ལ་ཡང་ཚུལ་ཁྲིམས་སྲུང་དགོས་ཀྱི་རེད་བ། དེ་མེད་པ་ཡིན་ཙང་ནི་ཐོབ་ཁག་པོ་རེད་ཟེར། བདག་གི་སྤྱོད་པ་དེ་འདྲ་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར་ཟེར། མི་ལུས་མ་ཐོབ་ན་འོ་ན་ག་རེ་ཡོད་རེད། མི་ལུས་ཐོབ་ན་ག་རེ་ཡོད་རེད་ཟེར་ན། མི་ལུས་མ་ཐོབ་པ་ཡིན་ན་སྡིག་པ་འབའ་ཞིག་དགེ་བ་མེད་ཟེར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད་ཟེར། ད་མི་ལུས་དེ་ཐོབ་པ་ཡིན་ན་ནི་དགེ་བ་བསགས་ཐུབ་ཀྱི་རེད། མི་ལུས་དེ་མ་ཐོབ་པ་ཡིན་ན་དགེ་བ་བསགས་ཐུབ་ཀྱི་མ་རེད་ཟེར། སྤྱིར་བཏང་ནས་དཔེར་ན་ང་རང་ཚོ་དགེ་བ་བསགས་མཁན་རང་ད་དགེ་བ་ཏོག་ཙམ་ཏོག་ཙམ་ཅིག་བསགས་མཁན་ད་ཡོང་གི་རེད། ཡིན་ནའི་དལ་འབྱོར་གྱི་མི་ལུས་ཐོབ་མཁན་དེ་གིས་དགེ་བ་བསགས་པ་ཅིག་དང་། ལུས་རྟེན་གཞན་གྱི་སྟེང་དུ་དགེ་བ་བསགས་པ་གཉིས་པོ་དེ་ཁྱོན་ནས་འདྲ་ས་ཡོད་མ་རེད་བ། ཁོ་གཉིས་གཉིས་བར་དེ་ན་ཧ་སོང་ཆེན་པོ་ཡོད་རེད་བ། དལ་འབྱོར་གྱི་མི་ལུས་སྟེང་དུ་བྱས་པ་ཡིན་ན་དགེ་བ་དེ་ག་རེ་བྱས་པ་ཡིན་ན་དགེ་བ་སྟོབས་ཆེན་པོ་ཤ་སྟག་བསགས་ཐུབ་ཀྱི་རེད་བ། ལུས་རྟེན་གཞན་གྱི་སྟེང་དུ་དགེ་བ་ཕྲན་བུ་ཕྲན་བུ་ཅིག་བསགས་ཐུབ་ཀྱི་རེད། ཡིན་ནའི་དགེ་བ་ཆུང་ཆུང་ཅིག་མ་གཏོགས་ཡོང་གི་མ་རེད་བ། ད་དགེ་བ་ཡིན་ན་ནི་བྱང་ཆུབ་ཀྱི་སེམས་ལས་ཆེ་བ་ཁྱོན་ནས་ཡོད་མ་རེད། བྱང་ཆུབ་ཀྱི་སེམས་དེ་ཡང་དེ་མི་ལུས་སྟེང་དུ་རྙེད་པ་དེ་དང་ལུས་རྟེན་གཞན་གྱི་སྟེང་དུ་རྙེད་པ་དེ་རྩ་བ་ནས་འདྲ་ཡ་ཡོད་མ་རེད་ཟེར་ནས་ནི་ཁ་སང་གོང་དུ་སློབ་ཁྲིད་ཀྱི་ལུང་གིས་བསྒྲུབས་པ་རེད་བ། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་མི་ལུས་དེའི་སྟེང་དུ་སྐྱེས་པ་དེ་ནང་བཞིན་བྱས་ནས་འགྲོ་བ་གཞན་ལ་སྐྱེ་ཡ་མེད་ཟེར་དེ་དུ་སྐྱེས་པ་ཡིན་པ་རེད། སྡིག་པ་འབའ་ཞིག་དགེ་བ་མེད་ཟེར། ད་སྡིག་པ་ཡིན་ན་ལུས་རྟེན་ག་འདྲ་ཅིག་བླངས་པ་ཡིན་ནའི་ཁོ་ལྷོད་ནི་དགོས་མ་རེད། ག་དུས་ཡིན་ནའི་བསགས་ཆོག་ཆོག་ཟས་ལ་སོགས་པ་དེ་ཚོ་ཟ་མི་ཤེས་པའི་སྐབས་ལ་ཡིན་ནའི་སྡིག་པ་བསགས་ཡ་དེ་ཡིན་ན་ཁོ་ཤི་འགྲོ་གི་རེད་བ། དེ་ཡིན་ཙང་སྡིག་པ་བསགས་ཡ་དེ་ཡིན་ནའི་ལྷོད་དགོས་མ་རེད། སྡིག་པ་འབའ་ཞིག་དགེ་བ་མེད་ཟེར། གང་ཚེ་དགེ་སྤྱད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད་ཟེར། གང་གི་ཚེ་ན་ད་རེས་ནི་མི་ལུས་ཐོབ་པའི་སྐབས་དེ། དལ་འབྱོར་གྱི་མི་ལུས་ལན་མ་གཅིག་ཐོབ་པའི་སྐབས་དེ་དགེ་བ་བྱེད་ཡས་ཀྱི་ནི་སྐལ་བ་དང་ལྡན་ཡོད་རེད། རང་ཉིད་དགེ་བ་བྱེད་ཡས་ཀྱི་དགེ་བ་གི་ལས་བསགས་ཡས་ཀྱི་དཔེར་ན་བསོད་ནམས་བསགས་ཡས་ཀྱི་སྐལ་བ་དེ་ད་རེས་བྱུང་བ་རེད། བྱུང་བ་རེད་དེ་རང་གི་བློ་ངན་པས་དེ་ཡི་དབང་གིས་དགེ་བ་བདག་གིས་མ་བྱས་ན་ཟེར་སོ་སོའི་དགེ་བ་དེ་བྱེད་མ་ཐུབ་པ་ཆགས་པ་རེད། རང་གིས་རང་བསླུས་བྱས་ནས་ནི་དགེ་བ་དེ་མ་བྱས་པ་རེད་ཟེར། དགེ་བ་བདག་གིས་མ་བྱས་ན་ཟེར། ད་ངན་སོང་གི་སྡུག་བསྔལ་དེ་རང་གི་ལུས་ལ་དེ་ནས་དངོས་སུ་བྱུང་ནས། ངན་སོང་གི་སྡུག་བསྔལ་དེ་རང་གི་ལུས་ལ་དངོས་སུ་བྱུང་སོང་ན་དེ་ནི་ཀུན་རྨོངས་པ་ཟེར་ཏེ་རང་གི་ལུས་དེ་ཉོན་མོངས་པར་བྱེད་བྱས་ནས་སྡུག་བསྔལ་བར་བྱེད་པ་རེད་བ། ད་ངན་སོང་གི་སྡུག་བསྔལ་དེ་གིས་རང་གི་ལུས་དེ་དཔེར་ན་ཉམ་ཐག་པར་བྱེད་བྱས་ནས། ཤིན་ཏུ་རྨོངས་པར་བྱེད་ཅིང་། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད་ཟེར་དུས་ད་སོ་སོ་ད་རེས་མི་ལུས་དེ་དང་ཁ་བྲལ་ནས། ད་ངན་སོང་འདྲ་མིན་གྱི་སྐྱེ་བ་ལེན་པ་ཡིན་ན་ངན་སོང་གི་སྡུག་བསྔལ་དེ་རང་གི་ལུས་ལ་བས་དངོས་སུ་བས་མྱོང་འོང་གི་རེད་བ། དངོས་སུ་མྱོང་བ་དེའི་ཚེ་ན་སྡུག་བསྔལ་གྱི་ལྕི་ན་རང་གི་ནང་གི་བློ་དེ་དེ་ནས་མུན་པ་ནག་པོ་འདྲ་མིན་ཅིག་བྱས་བྱས་ནས་དྲན་རྒྱུ་བསམ་རྒྱུ་མེད་པ་འདྲ་མིན་ཅིག་ཆགས་བྱས་ནས། ད་སྡུག་བསྔལ་རྐྱང་རྐྱང་ཅིག་བསམ་བློ་བཏང་ནས་སྡུག་བསྔལ་གང་དྲག་སོ་སོ་སྡུག་བསྔལ་མྱོང་ཡས་དེ་མ་གཏོགས་ཅིག་པ་ནི་ཆོས་བྱེད་ཡས་ལ་སོགས་པ་ཚང་མ་ཐམས་ཅད་སྐལ་བ་དང་བྲལ་ཚར་བ། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད་ཟེར། དེ་ཉིན་ཁ་དེ་སོ་སོ་རང་ལ་བྱེད་ག་གེ་ཡོད་མ་རེད། དཔེར་ན། སྡུག་བསྔལ་ད་ལྟ་མྱོང་དང་མྱོང་བཞིན་པ་ཡིན་ནའི་སྡུག་བསྔལ་དེ་དང་བྲལ་ཡས་ཐབས་ཙམ་ཅིག་བྱེད་ཡས་ཡོད་མ་རེད། ཐབས་དེ་བཙལ་ག་འགྲོ་ཡས་ཡོད་མ་རེད། བཙལ་ཤེས་ཡས་མ་རེད། སྡུག་བསྔལ་དེ་དང་བྲལ་རོགས་བྱས་ན་སྡུག་བསྔལ་དེ་དང་བྲལ་ཡས་ཐབས་ཅིག་རྙེད་རོགས་བྱས་ན་སོ་སོ་རང་ཁྱོན་ནས་མེད་པ་རེད་ད། ཐབས་རྙེད་ཡས་ཡོད་མ་རེད། བཙལ་ནས་རག་ཡས་མེད་པ་རེད། དེ་ཚེ་བདག་གིས་ཅི་བྱར་ཡོད་ཟེར་དེ་ཡོད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན་ཟེར། དགེ་བ་དག་ཀྱང་མ་བྱས་ལ་ཟེར། རང་གི་ཚེ་འདི་ལ་ཨ་ནི་དགེ་བ་ཡང་མ་བྱས་པ་བྱས། སྡིག་པ་ནི་དུས་རྟག་ཏུ་བསགས་དགོས་རེད་ཟེར། སྡིག་པ་དག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར་ཟེར། བསྐལ་པ་བྱེ་བ་བརྒྱ་ཐམ་པ་འགྲོ་གི་ཡིན་ན་ཡང་བདེ་འགྲོ་ཐོབ་རྒྱུ་ཕར་ཟེར་ནས་བདེ་འགྲོའི་སྒྲ་ཙམ་ཅིག་གོ་ཡ་མེད་མཁན་གྱི་དེ་འདྲ་ཅིག་སླེབས་ཀྱི་རེད་ཟེར། དཔེར་ན་ང་རང་ཚོ་གཞན་ཕར་ཟེར་བཞག་ནས་དམྱལ་བ་ཡི་དྭགས་ལ་སོགས་པ་དེ་ཚོ་མཐོང་ཡ་མེད་པ་བྱས། ཨ་ནི་རྒྱ་མཚོ་ཆེན་པོ་ནང་ཆུ་སྲིན་ལ་སོགས་པ་དང་རྒྱ་མཚོ་ཆེན་པོའི་གཏིང་ལ་བསྡད་བསྡད་མཁན་གྱི་ཨ་ནི་སྲོག་ཆགས་མི་སྡུག་པ་དེ་འདྲ་ཞེ་དྲག་འདུག་པ། དེ་འདྲ་ཅིག་ལ་སྐྱེས་དེ་ཡིན་ན་བདེ་འགྲོའི་སྒྲ་ཙམ་ཅིག་ཐོས་ཡོད་མ་རེད་པ། ཁོ་ཡང་ནི་ཚེ་རིང་ཐུང་ག་ཚོད་ག་ཚོད་སྡོད་འགྲོ་ཡོད་ཧ་གོ་ཡོད་མ་རེད། ཡུན་རིང་པོ་བས་འགའ་ཞིག་འགའ་ཞིག་བསྐལ་པའི་བར་དུ་བསྡད་བསྡད་མཁན་དེ་འདྲ་ཡོང་གི་རེད་པ། རྒྱ་མཚོ་ཆེན་པོའི་འོག་ལ་དེ་འདྲ་ཅིག་ལ་སྐྱེ་བ་ལེན་པ་ཡིན་ན་བདེ་འགྲོའི་སྒྲ་ཡང་རྩ་ནས་ཐོས་རྒྱུ་མེད་རེད་པ། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེ་ཡི་གཉའ་ཤིང་གི། སྤུ་ཀ་རུས་སྦལ་འབྲེང་ཆུང་ལྟར། དེ་ཉིད་མི་ཉིད་ཤིན་ཏུ་ཐོབ་དཀའ་གསུངས་ཟེར། ད་རྒྱུ་མཚན་དེ་འདྲ་ཡིན་ཟེར་ཙང་བཅོམ་ལྡན་འདས་ཀྱིས་དེ་ནས་མི་ལུས་ཐོབ་པ་དེ་ཡིན་ན། རུས་སྦལ་ལོང་བ་དེ་ཡི་རུས་སྦལ་ལོང་བ་དེ་གི་མགྲིན་པ་དེ་དེ་ནས་གཉའ་ཤིང་གི་སྤུ་ཀ་དང་། གཉའ་ཤིང་གི་སྤུ་ཀ་ནང་ལོགས་ཚུད་དང་གཅིག་པ་གཅིག་རྐྱང་རེད། དེ་ཚུད་ཁ་ག་རེ་རེད་ཟེར་ན། གསེར་གྱི་གཉའ་ཤིང་ཅིག་ཡོད་པ་ཅིག་གཉའ་ཤིང་དེ་ལ་སྤུ་ཀ་གཅིག་མ་གཏོགས་མེད་པ་བྱས། སྤུ་ཀ་གཅིག་མ་གཏོགས་མེད་པ་ཡིན་ཙང་སྤུ་ཀ་གཅིག་ནང་ན་རུས་སྦལ་གྱི་མགྲིན་པ་དེ་ཚུད་པ་དེ་ཡིན་ན་ཁག་པོ་ཞེ་དྲག་བྱེད་ཀྱི་རེད་བ། གསེར་གྱི་གཉའ་ཤིང་དེ་ཡིན་དེ་ནས་རྒྱ་མཚོ་ཆེན་པོ་མཐའ་དང་མུ་མེད་པ་དེ་ལ་ཕར་ཕར་འགྲོ་ཚུར་ཚུར་འགྲོ་བྱས་ནས་མཚམས་མཚམས་ཤར་ལ་སླེབས། མཚམས་མཚམས་ནུབ་ལ་སླེབས། དེ་འདྲ་སླེབས་བསྡད་མཁན་ཅིག་ཡོད་པ་བྱས། རུས་སྦལ་ལོང་བ་དེ་ལོ་100་རེ་རེ་དེ་ཀོ་ལ་རྒྱ་མཚོ་ཆེན་པོ་ནང་ལན་མ་རེ་རེ་ཡར་དོན་པ་ཡིན་ན། དེ་ཡང་རྒྱུན་རིང་པོ་མིན་པ་བྱས་ནས་དོན་ཐེངས་གཅིག་ཡར་དོན་ཟེར་བྱས་ནས་ལམ་སང་མར་ཟགས་པ་ཡིན་ན། ཁོ་གཉིས་གཉིས་འཕྲད་ཡ་དེ་ཡིན་ན་ད་ཤེས་བྱ་ལ་མི་སྲིད་པ་ལྟ་བུ་ཅིག་རེད་བ། ཤེས་བྱ་ལ་མི་སྲིད་པ་ལྟ་བུ་ཅིག་རེད་མ་གཏོགས། དེ་དེ་འདྲ་ཅིག་ལ་འཕྲད་ཀྱི་རེད་ཟེར་གྱི་ལབ་ཁག་པོ་ཞེ་དྲག་རེད། ག་རེ་རེད་ཟེར་ན། རྒྱ་མཚོ་ཆེན་པོ་མཐའ་ཡས་པ་མུ་མཐའ་མེད་པ་གཅིག་བྱས། ཨ་ནི་གསེར་གྱི་གཉའ་ཤིང་དེ་ཡང་དེ་ནི་ཨི་ཁུང་མང་པོ་ཡོད་ན་དྲག་གི་རེད་དེ། དེ་ལ་སྤུ་ཀ་གཅིག་མ་གཏོགས་མེད་པ་བྱས། དེ་ཡང་བསྡད་ས་གཅིག་ལ་བསྡད་རེས་བྱས་ན་དྲག་གི་རེད་དེ། བསྡད་ས་གཅིག་ལ་མ་བསྡད་པ་བྱས་ནས། དེ་ནས་ཤར་ནུབ་ལྷོ་བྱང་ལ་སོགས་པ་ག་པ་ག་སར་འགྲོ་བསྡད་མཁན་ཡིན་པ་བྱས། ད་རུས་སྦལ་ལོང་བ་དེ་ཡིན་ན་རྟག་པར་བྱས་དོན་རེ་བྱས་ན་འགྲིག་གི་རེད་དེ། ཁོ་ལོ་100་ཐམ་པ་མ་གཏོགས་ཡར་རེ་མ་བཏོན་པ་བྱས། ལོ་100་ཐམ་པ་དེ་ཡང་དོན་ཐེངས་གཅིག་ལ་ཡང་དེ་ནི་རྒྱུན་རིང་པོ་ཅིག་ཡར་བསྡད་རེས་བྱས་ན་ཡང་འགྲིག་གི་རེད་དེ། དེ་ཡང་མ་བསྡད་པ་བྱས་ན་ཁྱོད་ཚོ་བྱས་ན་ཡར་དོན་ནས་ཡང་སླར་ཡང་མར་འགྲོ་བ་བྱས། འོ་དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་ཁོ་གཉིས་གཉིས་འཕྲད་པ་ཟེར་མཁན་དེ་མི་སྲིད་པ་ལྟ་བུ་ཅིག་ཆགས་པ་རེད་བ། ད་དེ་འདྲ་ཅིག་ནི་འཕྲད་ཀྱི་རེད་ཟེར་གྱི་བློ་གིས་དཔག་ནུས་ཡ་ཁྱོན་ནས་མེད་པ་རེད་བ། བློ་གིས་དཔག་ནུས་ཡ་མེད་པ་རེད། དེ་ཡིན་ཙང་འོ་དེ་དཀོན་པ་ནང་བཞིན་བྱས་ནས་ནི་མི་ལུས་དེ་དཀོན་པ་རེད་ཟེར། རུས་སྦལ་ལོང་བ་དེ་དང་རང་ཉིད་གཉིས་པོ་དེ་ནི་དཔེ་དོན་གཅིག་རྒྱག་རྒྱ་མཚོ་ཆེན་པོ་མཐའ་དང་མུ་མེད་པ་དེ་དང་འཁོར་བ་རྒྱ་མཚོ། འགྲོ་བ་རིགས་དྲུག་གི་འཁོར་བ་རྒྱ་མཚོ་དེ་མཐའ་དང་མུ་མེད་པ་དེ་དཔེ་གཅིག་རྒྱག་སངས་རྒྱས་ཀྱི་བསྟན་པ་དང་གསེར་གྱི་གཉའ་ཤིང་གཉིས་པོ་དེ་དཔེ་རྒྱག་སངས་རྒྱས་ཀྱི་བསྟན་པ་ལ་ནི་འཇུག་སྒོ་དེ་ནང་པ་སངས་རྒྱས་པར་འགྱུར་བར་བྱེད་པ་ལ་སྐྱབས་འགྲོ་ཁོ་ན་ཡིན་པ་དེ། སྐྱབས་འགྲོ་མ་གཏོགས་ནང་པ་སངས་རྒྱས་པའི་འཇུག་སྒོ་མེད་པ་དེ་དང་། གསེར་གྱི་གཉའ་ཤིང་ལ་སྤུ་ཀ་གཅིག་མ་གཏོགས་མེད་པ་དེ་དཔེ་རྒྱག་བྱས་ནས། སངས་རྒྱས་ཀྱི་བསྟན་པ་ནང་ལ་འཇུག་ཡས་དེ་ཡང་ཧ་ཅང་ནས་དཀའ་ལས་ཁག་པོ་རེད་ཟེར། དེ་ཡིན་པས། རྒྱ་མཚོ་ཆེ་ཡི་གཉའ་ཤིང་གི། སྤུ་ཀ་རུས་སྦལ་འབྲེང་ཆུང་ལྟར། མི་ཉིད་ཤིན་ཏུ་ཐོབ་དཀའ་གསུངས། སྐད་ཅིག་གཅིག་ཅན་བསྡད་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན། ཐོག་མེད་འཁོར་བ་བསགས་སྡིག་གིས། བདེ་འགྲོ་མི་འགྲོ་སྨོས་ཅི་དགོས་ཟེར། ད་འོ་ན་དེ་འདྲ་བའི་དེ་ནས་མི་ལུས་ཐོབ་པ་དེ་ཡང་ཤིན་ཏུ་དཀའ་པོ་དེ་འདྲ་ཡིན་པ་ཡིན་ན། དེ་ནས་རྒྱ་མཚོའི་སྟེང་དུ་བསྡད་དེ་ཀའི་གསེར་གྱི་གཉའ་ཤིང་དེ་དང་རུས་སྦལ་གྱི་མགྲིན་པ་ཚུད་པ་དེ་ནང་བཞིན་དཀའ་ལས་ཁག་པོ་ཡོང་དགོས་ཡ་དེ་ག་རེ་གིས་བྱས་པ་རེད་ཟེར་ན། ཨ་ནི་སྡིག་པ་གིས་བྱས་པ་རེད། སྡིག་པ་མང་པོ་བསགས་པ་ཡིན་ཙང་སྡིག་པ་དེའི་ལས་ཀྱི་རྣམ་པར་སྨིན་པ་དེ་ཡིན་ན། ཨ་ནི་ངན་སོང་གསུམ་དུ་སྨིན་བྱས་ནས་བདེ་འགྲོ་ལ་ཡང་སྨིན་ཐུབ་ཀྱི་ཡོད་མ་རེད། ངན་སོང་ཁོ་ན་ལ་སྨིན་ཡ་དེ་རེད། རྒྱུན་རིང་པོ་བསྡད་དགོས་ཡ་དེ་རེད། དེ་རྒྱུན་རིང་པོ་འོ་ན་བསྡད་དགོས་ཡ་དེ་ག་རེ་རེད་ཟེར་ན། འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་སྡིག་པ་དེ་ཡིན་ན་གྲངས་མེད་མང་པོ་བསགས་ཚར་རེད། དེ་ཡང་དེ་ནི་སྡིག་པ་ཆེན་པོ་ཤ་སྟག་རེད། སྡིག་པ་ཆེན་པོ་ཤ་སྟག་རེད་ཟེར། དེ་ཡི་སྟོབས་ཀྱིས་ནི་རེད། སྡིག་པ་སྟོབས་ཆེན་པོ་དེ་ལྟ་བུ་བསགས་ནས་ངན་སོང་ནང་བསྡད་དགོས་ཨ་ཅང་ཅང་རེད། སྐད་ཅིག་གཅིག་གིས་བྱས་པའི་སྡིག་པ་དེ་ཡིན་ན་ཡང་བསྐལ་པའི་བར་དུ་ངན་སོང་གསུམ་དུ་མར་གནས་ཐུབ་ཀྱི་རེད། དམྱལ་བ་ན་ནི་སྐྱེ་བ་ལེན་བྱས་ནས་བསྐལ་པའི་བར་དུ་བསྡད་དགོས་ཡ་དེ་འདྲ་ཆགས་ཀྱི་རེད། སྐད་ཅིག་གཅིག་གིས་བྱས་པའི་སྡིག་པ་ཡང་ནི་བསྐལ་པའི་བར་དུ་དམྱལ་བ་ན་བསྡད་དགོས་ཀྱི་ཡོད་ན། ཐོག་མ་མེད་པ་ནས་བསགས་པའི་སྡིག་པ་ཆེན་པོ་ད་ག་ཡོད་དུ་ཡོད་བཞིན་པ་ལ་ནི་ཡར་ཐར་རྒྱུ་ཡོད་པ་དེ། བདེ་འགྲོ་ཐོབ་རྒྱུ་ཡོད་པ་དེ་ཡིན་ན་དེ་བས་ཀྱང་ནི་ཡོད་མ་རེད། སྐད་ཅིག་གཅིག་ཅན་བསྡད་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན་ཟེར་དེ་ཡིན་པ་རེད། སྐད་ཅིག་གཅིག་གིས་བྱས་པའི་དཔེར་ན་བྱང་ཆུབ་སེམས་དཔའ་ལ་སྐད་ཅིག་མ་གཅིག་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་ཡང་དེ་ནི་བསྐལ་པའི་བར་དུ་དམྱལ་བ་གནས་ཀྱི་རེད་བ། བསྐལ་པའི་བར་དུ་དམྱལ་བ་གནས་དགོས་པ་དེ་ནི་བཅོམ་ལྡན་འདས་ཀྱིས་ལན་མང་པོའི་བར་དུ་གསུངས་ཡོད་རེད་བ། ད་ནང་བཞིན་བྱས་ནས་རང་གི་དགེ་བའི་བཤེས་གཉེན་ལ་སོགས་པ་དེ་ཚོ་ལ་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན། དེའི་གྲངས་དང་མཉམ་པའི་བསྐལ་པ་བསགས་པའི་དགེ་རྩ་བཅོམ་ནས་བསྐལ་པའི་བར་དུ་དམྱལ་བ་གནས་དགོས་པ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་རྒྱུད་དུ་མ་ནས་མང་པོ་ཅིག་བར་དུ་གསུངས་ཡོད་རེད་བ། དེ་གསུངས་པ་ཡིན་ཙང་སྐད་ཅིག་གཅིག་ཅན་བསྡད་པས་ཀྱང་ཟེར་ཏེ། སྐད་ཅིག་གཅིག་གིས་བྱས་པའི་སྡིག་པ་ཡིན་ན་ཡང་། སྐད་ཅིག་མ་གཅིག་ཟེར་དེ་ལས་སླ་པོ་རེད་བ། སེ་གོལ་གཅིག་གཏོང་བའི་ཡུན་ཚད་ལ་ང་ཚོ་སྐད་ཅིག་65་ཡོད་རེད་བ། དེ་ཙམ་གྱིས་ད་བས། སེ་གོལ་གཅིག་གཏོང་བའི་ཁོ་རང་རང་ཡུན་ཚད་དེ་ལ་འཁྲུགས་པ་ཡིན་ན་ཡང་། དེ་ནས་བསྐལ་པ་65་གིས་བསགས་པའི་དགེ་རྩ་བཅོམ་བྱས་ནས་བསྐལ་པ་65་ཡི་བར་དུ་དམྱལ་བ་ན་གནས་དགོས་ཀྱི་ཡིན་པ་རེད། སྐད་ཅིག་གཅིག་ཅན་བསྡད་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན་ཟེར། བསྐལ་པའི་བར་དུ་དམྱལ་བ་མནར་མེད་ན་གནས་ཀྱི་རེད་ཟེར། དམྱལ་བ་དེ་ལ་དམྱལ་བ་དེ་ནི་ཚ་དམྱལ་བརྒྱད་ཡོད་རེད། ཚ་དམྱལ་བརྒྱད་ཡིན་ན་ནི་འོག་འོག་ལ་བས་སྡུག་ཤོས་དེ་མནར་མེད་རེད་བ། ཨོ་དེ་ན་འགྲོ་དགོས་ཀྱི་རེད་ཟེར། དེ་ན་འགྲོ་དགོས་ཀྱི་ཡོད་པ་དེ་སྐད་ཅིག་མ་གཅིག་གིས་བྱས་པའི་སྡིག་པ་དེ་ཡང་དེ་འདྲ་འགྲོ་དགོས་ཀྱི་ཡོད་ན། འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་བསགས་བཞག་གི་སྡིག་པའི་ཕུང་པོ་གཏོང་ན་ཆེན་པོ་ད་ག་འདྲ་མི་དེ་ནི་བསྐལ་པའི་བར་དུ་དམྱལ་བ་ན་མི་གནས་པ་ག་པར་ཡོང་གི་རེད། དེ་ངེས་པར་དུ་གནས་ཀྱི་རེད། ཐོག་མེད་འཁོར་བ་བསགས་སྡིག་གིས། བདེ་འགྲོ་མི་འགྲོ་སྨོས་ཅི་དགོས་ཟེར། དེ་འདྲ་ཡིན་ཙང་ནི་བདེ་འགྲོ་མི་ལུས་ཐོབ་པ་དང་དེའི་ནང་ནས་དལ་འབྱོར་གྱི་མི་ལུས་ཐོབ་པ་དེ་དཀོན་པོ་ཡིན་ཟེར་དགོས་ཡ་དེ་རྒྱུ་མཚན་དེ་རེད་ཟེར། དེ་ནས་400པ་ལས་དེ་གསུངས་རོ། ཕལ་མོ་ཆེ་ནི་མེ། ཕལ་མོ་ཆེ་གི་མེ་ནང་ནས་དམ་པ་མ་ཡིན་ཆུང་ཡང་འཛིན་གསུངས་འདུག་བ། དམ་པ་མ་ཡིན་ཆུང་ཡང་འཛིན་ཟེར་ཏེ། མི་ཕལ་མོ་ཆེ་ཚང་མ་ཐམས་ཅད་ནས་སྡིག་པ་བསགས་པ་ལ་བས་ངང་ངམ་ཤུགས་ཤུགས་ཀྱིས་བསགས་དགོས་པ་རེད། མང་ཆེ་དགེ་བ་བྱེད་པ་དེ་ནི་ཧ་ཅང་ནི་དཀོན་པོ་དཀོན་པོ་ཅིག་ལས་ཡོད་མ་རེད། དེ་ཡིན་ཙང་སྡིག་པའི་འབྲས་བུ་དེ་ངན་སོང་གསུམ་དུ་འགྲོ་དགོས་ཡིན་ཟེར་ཙང་ནི་མི་ལུས་ཐོབ་པ་དེ་ཡང་དཀོན་པོ་ཞེ་དྲག་རེད། འོ་དེ་ཚོ་བྱེད་པ་རེད། ཐོག་མེད་འཁོར་བ་བསགས་སྡིག་གིས། བདེ་འགྲོ་མི་འགྲོ་སྨོས་ཅི་དགོས། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་དག་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་གྱིས་ཟེར། དཔེར་ན་ངན་སོང་གསུམ་དུ་ལན་མ་གཅིག་ལན་མ་གཅིག་སྐྱེས་ནས་སྡིག་པའི་འབྲས་བུ་ངན་སོང་གསུམ་དུ་སྐྱེས་པ་རེད་བ། ད་དེ་སྐྱེས་བྱས་ནས་སྡིག་པ་དེ་ཕར་ཟད་ཚར་སོང་ན་སླར་ཡང་དེ་ནི་བདེ་འགྲོ་ཐོབ་ནས་འགྲིག་རེད་ཟེར་འདུག་ན། དེ་ཁག་པོ་ཞེ་དྲག་རེད། མ་གཅིག་སྐྱེས་ཚར་སོང་ན་ནི་བདེ་འགྲོ་ཐོབ་ཡ་དེ་ཁག་པོ་ཞེ་དྲག་རེད། ག་རེ་རེད་ཟེར་ན་སྐྱེས་ས་ཁོ་རང་རང་ནང་ལ་སྡིག་པ་བསགས་ཀྱི་རེད། དགེ་བ་ནི་བསགས་ཐུབ་ཡ་ཁྱོན་ནས་ཡོད་མ་རེད། ཁོ་རང་ངན་སོང་དུ་མ་སྐྱེས་ཚར་སོང་ན་ཡང་སྡིག་པ་ཞེ་དྲག་བསགས་ཀྱི་རེད། དཔེར་ན་ཆ་བཞག་གི་ཡིན་ན་དམྱལ་བ་ཡང་སོས་པའི་སེམས་ཅན་དེ་ཚོ་ལ་ནི་རང་གི་སྐྱེས་མ་ཐག་པས་རང་གི་སྐྱེས་མ་ཐག་ནས་ནི་ལག་ཏུ་མཚོན་ཆ་རྣམ་པ་སྣ་ཚོགས་པ་བྱེད་བྱས་ནས་ཕར་ཚུར་བསད་རེས་བྱེད་པ་དེ་འདྲ་ཡོང་གི་ཡོད་རེད་བ། སྡིག་པ་མང་པོ་ཞིག་བསགས་ཀྱི་ཡོད་རེད་བ། ཁོང་ཁྲོ་ད་ག་རང་མི་སྐྱེ་གི་ཡོད་རེད་བ། ཁོང་ཁྲོ་ཡོད་པ་ཡིན་ཙང་ནི་ཁོ་སྡིག་པ་དེ་མང་པོ་བསགས་ཀྱི་རེད་བ། ཁོ་རང་ཡང་ད་ལྟ་སྡིག་པའི་འབྲས་བུ་དེ་གཅིག་མྱོང་མ་ཚར་གོང་ནས་སྡིག་པ་མང་པོ་གི་འབྲས་བུ་མྱོང་ཡ་གི་ནི་བསགས་ཚར་བ། ད་ལྟ་ཁོ་སྡིག་པ་གཅིག་གི་འབྲས་བུ་དེ་ལ་དམྱལ་བ་ཡང་སོས་ནས་སྐྱེས་བྱས་ནས་ཡང་སོས་ཀྱི་སྡུག་བསྔལ་མྱོང་གི་ཡོད་རེད། ད་ལྟ་ཡང་དེ་ནས་ཚེ་རབས་མུ་མཐའ་མེད་པ་བྱས་ནས་མྱོང་ཡ་གི་ཉི་མ་རེ་རེ་ལ་ནི་གྲངས་མེད་ག་ཚོད་དང་ག་ཚོད་བསགས་ཀྱི་ཡོད་དེ་འདྲ་བསགས་ཀྱི་ཡོད་རེད་བ། དེ་ཡིན་ཙང་ངན་སོང་གསུམ་དུ་མར་ལྷུང་ཚར་སོང་ན་ནི་སྡིག་པ་དེ་ནི་ངང་ངམ་ཤུགས་ཤུགས་བསགས་ཀྱི་རེད། དགེ་བའི་ལས་བསགས་ཡ་དེ་ཡིན་ན་ཧ་ཅང་དཀོན་པོ་དཀོན་པོ་རེད། སྔར་གྱི་སྡིག་པ་དེའི་འབྲས་བུ་ཚང་མ་ཐམས་ཅད་རྫོགས་ཟིན་པ་ཡིན་ན་ཡང་ད་ལྟ་གསར་དུ་བསགས་བཞག་གི་སྡིག་པའི་འབྲས་བུ་དེ་ཡང་རྫོགས་རྒྱུ་མེད་པ་དེ་འདྲ་ཅིག་མྱོང་དགོས་ཤར་གི་རེད་ཟེར། དེ་ཡིན་ཙང་སྡིག་པ་གཅིག་ཟད་ནས་ཡར་ཐག་ཟད་དེ་ཁག་པོ་ཞེ་དྲག་ཡོད་རེད་ཟེར། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་འཛམ་བུ་གླིང་ན་ཞི་མི་གཅིག་ལ་ཆ་བཞག་པ་ཡིན་ན་ཞི་མི་དེ་ཁོ་ཙི་ཙི་བསད་དགོས་རེད་པ། ཁོ་སྔ་མའི་ལས་ངན་པའི་དབང་གིས་བྱོལ་སོང་གི་ལུས་ཅིག་ལེན་པ་རེད་པ། བྱོལ་སོང་གི་ལུས་ཅིག་ལེན་བྱས་ནས་རང་གི་སྐྱེ་བ་ངན་པ་ད་ག་འདྲ་མི་ཅིག་དེ་བྱས་པ་རེད་དེ། ཡིན་ན་ཡང་ཁོ་སྡིག་པ་བསགས་ཡ་དེ་རྫོང་ཆ་ཡ་ཁྱོན་ནས་ཡོད་མ་རེད་པ། ཁོ་ག་རེ་རེད་ཟེར་ན་ཙི་ཙི་མིག་གིས་མཐོང་ཚར་སོང་ན་ལམ་སང་ཁོ་བསད་ཨ་ཐོག་བལྟ་གི་རེད་པ། ག་ཚོད་དང་ག་ཚོད་བསད་ཀྱི་རེད་དེ་བསད་ཀྱི་རེད་པ། ད་ག་ནང་བཞིན་བྱས་ན་བྱ་བྱིའུ་དེ་འདྲ་ཡིན་པ་ཡིན་ན་རང་གི་ཕྲུ་གུ་གསོ་བའི་ཆེད་དུ་འབུ་སྲིན་མང་པོ་ཅིག་ཏོག་ཙམ་བསད་དགོས་ཀྱི་འདུག་པ། ཁོ་རང་ད་ལྟ་ངན་སོང་གི་ལུས་ཅིག་ལེན་བྱས་ནས། ལུས་མི་སྡུག་པ་ལ་སོགས་པ་དེ་འདྲ་ཅིག་ལེན་ཡོད་རེད། ཡིན་ན་ཡང་ཁོ་ད་ལྟ་ཡང་དེ་ཡིན་དང་ཡིན་བཞིན་དུ་ད་ལྟ་ཡང་སྡིག་པ་མང་པོ་ཞིག་བསགས་ཀྱི་ཡོད་རེད་པ། ད་ག་ནང་བཞིན་གྱི་གཅན་གཟན་ལ་སོགས་པ་དེ་ཚོ་སྐྱེ་བ་ལེན་པ་དེ་ཡང་སྔ་མའི་ལས་ཀྱི་དབང་གིས་ཁོ་སྐྱེ་བ་ལེན་པ་རེད། དེ་ནས་མི་དགེ་བའི་སྡིག་པ་བསགས་བྱས་ནས་རྣམ་སྨིན་ཡིད་དུ་མི་འོང་བ་ལུས་དེ་ལྟ་བུ་ཅིག་ལེན་པ་རེད་དེ། ཡིན་ནའང་ཁོ་བཤགས་སྡོམ་བྱེད་རྒྱུ་ཕར་ཞིག་བཞག་བྱས་ནས་ད་ལྟ་ཡང་ངན་སོང་མུ་མཐའ་མེད་པར་མཆོང་ཡག་གི་ལས་ཉི་མ་རེ་རེ་ལ་ག་ཚོད་བསགས་ཀྱི་རེད། ཉི་མ་རེ་རེ་ལ་ཡང་ནི་སེམས་ཅན་མང་པོ་བསད་ནས་མ་གཏོགས་ཁོ་འཚོ་བ་དེ་སྐྱེལ་ཐུབ་ཡ་ཁྱོན་ནས་མེད་པ་རེད་པ། འོ་དེ་འདྲ་ཡིན་ཙང་། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་དག་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་གྱིས་ཟེར། རང་གི་སྐྱེ་བ་སྔ་མ་སྡིག་པའི་གི་ལས་ཀྱི་འབྲས་བུ་དེ་མྱོང་གིན་མྱོང་གིན་ལ་ད་ལྟ་ཡང་དེ་ནི་སྡིག་པ་གཞན་མང་པོ་ཅིག་གསར་པ་མང་པོ་ཅིག་སྐྱེ་གི་རེད། དགེ་བ་ཡིན་ན་ཁོ་སྐྱེ་ཐུབ་ཀྱི་མ་རེད་པ། དགེ་བ་སྐྱེ་མི་ཐུབ་པ་ག་རེ་རེད་ཟེར་ན། རང་གི་ལུས་ལ་དཔེར་ན་རང་གི་ལུས་དེ་ལ་མེ་སྲེག་གཏོང་བྱས་ནས། མེ་འདྲ་མི་ཅིག་རང་གི་ལུས་ལ་བཙུགས་བྱས་ནས་ད་སྒོམ་རྒྱོབ་ཤོག་ཟེར་ན་མ་གཏོགས་བསོད་ནམས་ཆེན་པོ་ཅིག་བསགས་ཤོག་ཟེར་ན་བསགས་ཐུབ་ཡ་ཁྱོན་ནས་མི་འདུག་པ། དཔེར་ན་སུ་ན་དེ་ཀུ་ལ་ང་རང་ཚོ་ལ་གླགས་མ་ཁེལ་བའི་བྱས་བྱས་ནས་དགེ་བ་བྱེད་ཀྱི་ཕར་ལ་ནས་རང་གི་ཁ་འདོན་ཆད་འགྲོ་ཆད་འགྲོ་བྱས་བྱས་ནས་སུ་ན་དེ་ཀུ་ལ་ཁ་འདོན་བྱེད་ཐུབ་ཡ་མེད་པ་དེ་འདྲ་ཆགས་ཀྱི་འདུག་མ། དེ་ཡིན་ཙང་ངན་སོང་གི་སྡུག་བསྔལ་རང་ཐོག་ལ་མྱོང་བ་ཡིན་ན་ད་དགེ་བ་བསགས་རྒྱུ་ཟེར་མཁན་དེ་དཀོན་པོ་དཀོན་པོ་ཧ་ཅང་ནས་ཁག་པོ་རེད་འདུག་རེད་པ། སྡིག་པ་གཞན་དག་རབ་ཏུ་གྱིས། དེ་འདྲ་དལ་བས་རྙེད་གྱུར་ནས། བདག་གིས་གེགས་ཀུན་མ་བྱས་ན། དེ་ལས་བསླུས་པ་གཞན་མེད་དེ། དེ་ལས་རྨོངས་པའང་གཞན་མེད་དོ་ཟེར། དེ་ལྟ་བུ་ནི་ད་རེས་དེ་ནི་དལ་བའི་གི་རྟེན་དེ་རང་གིས་རྙེད་པ་རེད། དལ་བའི་གི་རྟེན་དེ་རྙེད་པ་རེད། སྔོན་ཐོག་མ་མེད་པ་ནས་ནི་ད་ལྟ་ཡི་བར་དུ་ནི་རྙེད་ཤིན་ཏུ་དཀའ་བ་གི་དལ་བའི་གི་རྟེན་དེ་ད་རེས་རང་གིས་རྙེད་པ་རེད། རྙེད་པ་དེ་ག་རེ་བྱེད་དགོས་རེད་ཟེར་ན། རྙེད་པ་ནང་བཞིན་བྱས་ནས་ཁོ་ལ་དོན་ཅིག་བྱེད་རུ་བཅུག་དགོས་རེད། དོན་དག་ཆེན་པོ་ཅིག་འགྲུབ་རུ་བཅུག་དགོས་རེད། ཅ་ལག་ཅིག་རང་ལ་དཔེར་ན་སྔར་རྙེད་མ་མྱོང་མཁན་གྱི་ཅ་ལག་གསར་པ་ཅིག་རྙེད་པ་ཡིན་ན། ཁོ་ཅ་ལག་གསར་པ་དེ་ལ་ལྟད་མོ་བལྟས་ནས་བསྡད་བསྡད་ན་ཕན་ཡོད་མ་རེད། ཁོ་ལ་ལས་ཀ་ཅིག་བསྐུལ་དགོས་རེད་པ། ཅ་ལག་དེ་ལ་ལས་ཀ་ཅིག་བསྐུལ་ནས་ཁོ་བེད་སྤྱོད་གཏོང་ནི་མ་གཏོགས། བེད་སྤྱོད་རྩ་བ་ནས་མ་གཏོང་པ་ཡིན་ན་ཁོ་ནོར་བུ་ཡིན་ཟེར་ན་ཧ་ལས་ག་གེ་མེད། ཁོ་བཞག་བཞག་ཅིག་རེད་མ་གཏོགས་ཁོ་ག་གེ་ཕན་ཡོད་མ་རེད། བེད་སྤྱོད་ཅིག་གཏོང་ཐུབ་པ་ཡིན་ན་ཁོ་བེད་སྤྱོད་གཏོང་པ་ལ་བརྟེན་ནས་ཁོ་ལས་ཀ་ཅིག་བྱེད་ཅིག་ནས་ག་རེ་ཡིན་ནའི་ཅིག་ཡོང་དགོས་རེད་པ། འབྲས་བུ་ཅིག་འབྱུང་དགོས་རེད་པ། འོ་དེ་ནང་བཞིན་བྱས་ནས་རང་ནོར་བུ་དང་འདྲ་བའི་དལ་བའི་གི་རྟེན་དེ་རང་ཉིད་རྙེད་པ་དེ་ལ་ནི་ལས་ཀ་ཅིག་བསྐུལ་དགོས་རེད། ལས་ཀ་ཅིག་མ་བསྐུལ་ཅིག་ཐོག་ཏུ་བཞག་པ་ཡིན་ན་ཤིན་ཏུ་རྙེད་པར་དཀའ་བ་ཡིན་ཟེར་ན་རང་ལ་ཕན་ཐོགས་ག་གེ་བྱུང་ཡོད་མ་རེད། རྙེད་པར་དཀའ་བ་དེ་རང་ཉིད་ད་རེས་ལན་མ་གཅིག་རྙེད་པ་རེད་དེ། རྙེད་པ་དེ་བེད་སྤྱོད་མ་གཏོང་བ་བྱས་ནས་ནི་འཕྲོ་བརླག་ལ་གཏོང་བ་རེད། དེ་འདྲ་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན་ཟེར། ད་དོན་ཆེན་པོ་དེ་ག་རེ་སྒྲུབ་དགོས་རེད་ཟེར་ན། ཚེ་ཕྱི་མ་ཕན་བྱེད་ཀྱི་དགེ་བ་ལ་གོམས་རུ་བཅུག་དགོས་རེད་ཟེར། དགེ་བ་བྱེད་བཅུག་དགོས་རེད་ཟེར། དགེ་གོམས་མ་བྱས་ན་ཟེར། དགེ་བ་ལ་ཡང་ནས་ཡང་དུ་དཔེར་ན་གོམས་རུ་བཅུག་བྱས་ནས་དགེ་བ་བྱེད་དགོས་ཀྱི་རེད་ཟེར། དགེ་བ་མ་བྱས་པ་ཡིན་ན་ནི་དལ་བ་རྙེད་པ་དེ་ཕན་མ་ཐོགས། འཕྲོ་བརླག་ལ་གཏོང་བ་རེད། ཆུད་ཟོས་སུ་གཏོང་བ་རེད། དཔེར་ན་ཅ་ལག་ཆེན་པོ་ནོར་བུ་འདྲ་མི་ཅིག་ནོར་བུ་དགོས་འདོད་དཔུང་འཇུག་འདྲ་མི་རྙེད་པ་ཡིན་ན། དགོས་འདོད་དཔུང་འཇུག་ཟེར་མཁན་དེ་ག་རེ་རེད་ཟེར་ན། གསོལ་བ་ག་རེ་བཏབ་པ་ཡིན་ན་ཡོང་གི་ཡོད་རེད་བ། ད་ནོར་བུ་དགོས་འདོད་དཔུང་འཇུག་དེ་རང་གི་ལག་པ་ན་རྙེད། དེ་མཛོད་ནང་ཡར་བཅུག་བྱས་ནས་ཀ་ཀ་ལས་ཀ་མ་བྱས་ཀྱི་ཐོག་ཏུ་བཞག་བཞག་པ་ཡིན་ན། ཁོ་མ་རྙེད་པ་དང་གཅིག་པ་གཅིག་རྐྱང་རེད། རྙེད་ན་ཡང་ཕན་ཐོགས་ག་གེ་ཡོད་མ་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད་ཟེར། བདག་གིས་དགེ་གོམས་མ་བྱས་ན་ཟེར། ད་གཙོ་བོ་དེ་ག་རེ་སྒྲུབ་དགོས་རེད་ཟེར་ན། ཚེ་ཕྱི་མ་ཕན་བྱེད་ཀྱི་དགེ་བ་བསགས་དགོས་རེད་ཟེར། དེ་དགེ་བ་དེ་མ་བསགས་པ་ཡིན་ན་དེ་ལས་བསླུས་པ་གཞན་མེད་དེ་ཟེར། ད་མི་དེ་ལས་བསླུས་པ་ཅིག་ཁྱོན་ནས་ཡོད་མ་རེད། དཔེར་ན་འཇིག་རྟེན་གྱི་ཁམས་སུ་ཡིད་བཞིན་ནོར་བུ་ཅིག་རྙེད་པ་ཡིན་ན། ནོར་བུ་དགོས་འདོད་དཔུང་འཇུག་འདྲ་ཅིག་རྙེད་པ་ཡིན་ན། དེ་བེད་སྤྱོད་མ་གཏོང་བ་ཅིག་འཕྲོ་བརླག་བཏང་། མི་དེ་བག་མེད་བྱ་བ་རྐྱང་རྐྱང་བ་ཅིག་ལ་གཡེངས་ནས་དབུལ་པོ་ཅིག་བསྡད་བསྡད་པ་ཡིན་ན། མི་གཞན་མ་གིས་བལྟས་པ་ཡིན་ན་མི་དེ་ཐབས་སྐྱོ་པོ་ཞེ་པོ་ཅིག་ལ་བལྟ་གི་རེད་བ། མི་དེ་སོ་སོ་རང་ལ་ནོར་བུ་ཡོད་པ་དེ་ནོར་བུ་བེད་སྤྱོད་མི་ཤེས་པ་བྱས་ནས་ད་ལྟ་དབུལ་པོ་བྱས་ནས་བསྡད་པ་དང་། སོ་སོ་བས་བག་མེད་ཅིག་བྱས་ནས་ཁོ་ལ་ནོར་བུ་དེ་ལ་བེད་སྤྱོད་ཁྱོན་ནས་མ་གཏོང་བ་བྱས་ནས། ཟ་རྒྱུ་མེད་པ། གོན་རྒྱུ་མེད་པ། གནས་མེད་པ། འོ་དེ་འདྲ་བསྡད་བསྡད་པ་ཡིན་ན་མི་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཟེར་ནས་ལབ་གི་རེད་བ། འོ་དེ་འདྲ་ལབ་པ་དེ་ལས་ལྷག་ཟེར་བྱས། དེ་ལས་ལྷག་ཟེར་བྱས་ནས། ནོར་བུ་འབུམ་ཕྲག་གཅིག་ཉོ་ན་ཉོ་ཡས་མེད་མཁན། ནོར་བུ་འབུམ་ཕྲག་གཅིག་སྟེར་གྱི་ཡིན་ཟེར་ནས་ཉོ་ཡས་མེད་མཁན་གྱི་དལ་བའི་རྟེན་བཟང་པོ་དེ་ལྟ་བུ་རྙེད་བྱས་ནས། ད་ལྟ་དེ་ལ་དེ་ནི་ཕྱི་མ་ཕན་པའི་བྱ་བ་ཅི་ཡང་མ་འགྲུབ་པ་བྱས་ནས་ཏོག་ཙམ་ཆུད་ཟོས་སུ་གཏོང་པ་ཡིན་ན། ད་དེ་ལས་བསླུས་པ་ཅིག་ད་ནི་མེད་པ་རེད་བ་ད། སྤྱིར་ང་རང་ཚོ་འཇིག་རྟེན་གྱི་བྱ་བ་ནོར་བུ་དེ་འཕྲོ་བརླག་གཏོང་པ་ཡིན་ནའི། དེ་ལྟ་བུ་ནི་སོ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 ་གི་ཡིད་མུག་དགོས་ཡ་ཅིག་དང་། རང་གིས་རང་ལ་ཁོང་ཁྲོ་ཟ་དགོས་ཡ་དེ་འདྲ་ཅིག་ཡིན་པ་ཡིན་ན། ད་སྐྱེ་བ། དེ་ནས་སྐྱེ་བ་ནས་ཚེ་རབས་བར་དུ་ཚེ་རབས་གཏན་གྱི་འདུན་མ་འགྲུབ་ཡས་ཀྱི་ཡིད་བཞིན་གྱི་ནོར་བུ་དེ་ལྟ་བུ་ཅིག་རང་གི་ལག་ཏུ་རྙེད་ནས། དེས་བྱ་བ་གང་ཡང་འགྲུབ་མ་བཅུག་པ་བྱས་ནས་ད་རེས་ཆུད་ཟོས་སུ་གཏོང་བྱས་ནས་མེད་པ་བཟོས་པ་ཡིན་ན། དེ་ལས་རང་གིས་རང་བསླུས་པ་ཅིག་དང་རང་གིས་རང་འཕྲོ་བརླག་གཏོང་བ་ཅིག་ཁྱོན་མེད་པ་རང་ཅིག་རེད་བ། དེ་ལས་བསླུས་པ་གཞན་མེད་དེ་ཟེར། དེ་ལས་བསླུས་པ་ཅིག་ག་པར་འཚོལ་ག་འགྲོ་དགོས་རེད། ཡོད་མ་རེད་བ། དེ་ལས་རྨོངས་པའང་གཞན་མེད་དོ་ཟེར། ད་རྨོངས་ཡིན་ནོ་ནི་རྨོངས་ཚོད་ཆེ་ཤོས་དེ་རེད། ཚེ་འདིའི་བྱ་བ་ལ་རྨོངས་ན་རྨོངས་ཚོད་ཆེན་པོ་གང་ཡང་མ་རེད་ཟེར། དེ་ལས་རྨོངས་པ་ཡིན་ན་ད་རྨོངས་པ་ཡིན་ན་ནི་རྨོངས་པ་ཆེ་ཤོས། ཆེ་ཤོས་ཡིན་ན་ནི་ཆེ་ཤོས་དེ་རེད། དེ་ལས་རྨོངས་པའང་གཞན་མེད་དེ་ཟེར། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན་ཟེར། གལ་ཏེ་དེ་ནི་རང་གིས་དེ་རྟོགས་ནས་དེ་ཤེས་པ་ཤེས་ཚར་ནས། ད་ལྟ་ཡང་ནི་སེམས་རྨོངས་པའི་དབང་གིས་ད་ལྟ་སྒྱིད་ལུག་བྱེད་ཀྱི་ནི་བྱ་བ་གང་ཡང་མ་འགྲུབ་པ་བྱས། བྱ་བ་དེ་ག་རེ་རེད་ཟེར་ན། ཚེ་ཕྱི་མ། ཚེ་ཕྱི་མ་ལ་ཕན་པའི། ཚེ་ཕྱི་མ་ལ་ཕན་པའི་ལས་ཀ་ཅིག་བྱེད་དགོས་རེད་བ། ཚེ་ཕྱི་མ་ལ་ཕན་པའི་ལས་ཀ་དེ་མ་བྱས་བྱས་ནས་རྨོངས་པའི་དབང་གིས་ཏོག་ཙམ་གཡུག་ཤོར་བ་ཡིན་ན། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན་ཟེར། དཔེར་ན་སྒྱིད་ལུག་གི་ལེ་ལོ་ཟེར་མཁན་དེ། སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ཟེར་ནས་དཔེ་སྒྱིད་ལུག་བྱས་ནས་རྩ་ནས་མ་བྱེད་ཀྱི་ཡོད་རེད་བ། འགའ་ཞིག་འགའ་ཞིག་གིས་ནི་བྱ་བ་ངན་པ་ལ་ཆགས་ནས། བྱ་བ་ངན་པ་ཚེ་འདིའི་དཔེར་ན་རྩེད་མོ་རྩེ་རྒྱུ་ལ་སོགས་པ་དང་དེ་འདྲ་ལ་ཆགས་བྱས་ནས་ཡང་། ལས་ཀ་མ་བྱེད་བྱས་ནས་དེ་འདྲ་བསྡད་ཀྱི་རེད་བ། འགའ་ཞིག་འགའ་ཞིག་གིས་ནི་སྒྱིད་ལུག་བྱས་ནས། ད་རེས་བྱེད་དགོས་བསམ་ཞིང་ད་བྱུང་མ་སོང་། སང་ཉིན་བྱེད་དགོས་བསམ་ཞིང་བྱུང་མ་སོང་ཟེར་ཏེ་སྒྱིད་ལུག་གི་ལེ་ལོ་ཟེར་མཁན་དེ་རེད་བ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་མཁན་དེ་ཆོས་བྱེད་ཡས་དེའི་འགལ་ཟླ་ཡོད་མཁན་གྱི་བྱ་བ་ངན་པ་ཅིག་ལ་ནི་མགོ་འཁོར་བྱས་ནས་བསྡད་བསྡད་མཁན། དེ་འདྲ་ཅིག་བྱས་པ་ཡིན་ན། འཆི་བས་འཇིགས་པའི་དུས་ཀྱི་ཚེ། མྱ་ངན་ཆེན་པོས་གདུང་བར་འགྱུར་ཟེར། ད་ཉི་མ་གཅིག་ཤི་ནི་ཤི་འགྲོ་གི་རེད་བ། ཁོ་སོ་སོ་ནི་དལ་བའི་རྟེན་དེ་ལ་དེ་ནས་བྱ་བ་དེ་འགྲུབ་པ་ཡིན་ན་འདྲ་མ་འགྲུབ་པ་ཡིན་ན་འདྲ་དགོས་ལོང་ཡོད་མ་རེད་པ། ཁོ་གཤིན་རྗེ་འཆི་བདག་གི་སྐད་གཏོང་བ་ཡོང་དུས་ཁོ་ལ་ང་ལས་ཀ་བྱེད་ཚར་སོང་མ་སོང་། ང་དལ་འབྱོར་གྱི་མི་ལུས་དེ་ལ་ནི་དོན་གྱི་འགྲུབ་རྒྱུ་བྱུང་མ་སོང་ཟེར་ཡོད་མ་རེད་པ། དེ་ཡིན་ག་དེ་འཆི་འགྲོ་གི་རེད་པ། འཆི་བས་འཇིགས་པའི་དུས་ཚོད་དེ་སླེབས་འོང་གི་རེད་ཟེར། འོ་དེ་ཡིན་ག་དེ་རང་གིས་རང་མྱ་ངན་བྱེད་ཡག་ཅིག་སྡུག་བསྔལ་བསགས་ཡག་ཅིག་མ་གཏོགས་ག་གེ་ཡོད་མ་རེད། དེ་ག་རེ་རེད་ཟེར་ན། དལ་འབྱོར་གྱི་མི་ལུས་རྩ་ནས་མ་ཐོབ་རེད་ཅེ་ན་ད་ཁོ་སྡུག་བསྔལ་དེ་ཙམ་ཞིག་ཡོད་མ་རེད། ཐོག་མ་ནས་ལུས་རྟེན་དེ་མ་ཐོབ་ཡིན་ཙང་ཨ་ནི་སོ་སོ་བྱེད་ཡ་མ་རེད། སོ་སོ་རང་ལ་རང་གི་ལག་ཏུ་ནོར་བུ་དེ་བྱུང་ཚར་ནས་ནོར་བུ་དེ་ལ་བྱ་བ་མ་བྱས་པ་ཡིན་ན་དེ་ཕངས་པོ་ཞེ་དྲག་རེད་བ། ནོར་བུ་ཁྱོན་ནས་མ་རག་པ་ཡིན་ན་ད་ག་རེད། ཁོ་ནོར་བུ་མེད་པ་ཡིན་ཙང་ཁོ་བྱ་བ་ཕངས་པ་རེད། ནོར་བུ་དེ་རག་ནས་བྱ་བ་ཕངས་པ་དེ་དེ་ལས་ཀྱང་སྡུག་པ་རེད་བ། མྱ་ངན་ཆེན་པོས་གདུང་བར་འགྱུར་ཟེར། ད་དེ་གཉིས་ཀ་དེ་སོ་སོ་སེམས་ཁྲལ་ཆེན་པོ་ཅིག་བྱེད། སེམས་ཁྲལ་ཆེན་པོ་ཅིག་བྱེད་བྱས་ནས་ད་ཤི་རེད་སོང་། སོ་སོ་རྣམས་ཀྱིས་དེ་འདྲ་ཅིག་དྲན་ནས་ཚེ་འདི་ལ་བྱ་བ་ནི་ག་གེ་བྱེད་ཐུབ་མ་སོང་། ད་ང་ཤི་རེད་སོང་སོ་སོ་རྣམས་ཀྱིས་ཡོང་གི་རེད་བ། མྱ་ངན་ཆེན་པོས་གདུང་བར་འགྱུར་ཟེར། དམྱལ་མེ་བཟོད་དཀའ་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བ། སེམས་སྡུག་འགྱུར་བའི་གདོན་མི་ཟ་ཟེར། ད་མྱ་ངན་ཆེན་པོས་གདུང་བ་ཙམ་གྱིས་མ་ཟད་པ། དཔེར་ན་ང་རང་ཚོ་འཆི་ཁ་ལ་ཁ་རེད་དེ་ཁོ་ལ་ད་དལ་འབྱོར་གྱི་མི་ལུས་ལ་དཔེར་ན་སྙིང་པོ་གང་ཡང་ལེན་མ་ཐུབ་པ་བྱས་བྱས་ན་ད་འཕྲོ་བརླག་ལ་གཏོང་། འཕྲོ་བརླག་བཏང་ནས་ད་འཆི་བའི་སྡུག་བསྔལ། འཆི་བའི་ནད། འཆི་ནད་འདྲ་མིན་ཅིག་རང་གི་ལུས་ལ་ཕོག་བྱས་ནས་ད་མྱ་ངན་ཆེན་པོ་ཞེ་པོ་ཅིག་བྱས་ནས། རང་གི་ལུས་རང་ལ་ཡང་དེ་ནི་འབག་བཙོག་འཇོག་དགོས་ཡ་དེ་འདྲ་ཆགས་འོང་གི་རེད་པ། འབག་བཙོག་འཇོག་དགོས་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་བའི་སྐབས་སུ་ད་མྱ་ངན་ཆེན་པོ་བྱེད་པས་ཞེ་པོ་ཅིག་སེམས་ཁྲལ་ཆེན་པོ་ཅིག་བྱས་པ་རེད་བ། སེམས་ཁྲལ་དེ་ཁྱེར་བྱས་ནས་ད་དེའི་ངོས་ནས་ཤི་འགྲོ་གི་རེད་བ། དེའི་སྒོ་ནས་ཤི་ཚར་ཟིན་ན་ད་ཚང་མ་ཐམས་ཅད་ཤུལ་དུ་ལུས་པ་རེད་བ། རང་གི་དཔེར་ན་ཁང་པ་ཡོད་ན་ཡང་ཁང་པ་དེ་དཔེ་དཀའ་ལས་ཞེ་དྲག་རྒྱབ་བཞག་པ་ཡིན་ན་ཡང་རང་ཉིད་བསྡད་ཀྱི་མ་རག་བྱས་ནས་ཤུལ་དུ་ལུས་ཚར་བ་རེད། ཟས་ནོར་ལ་སོགས་པ་ག་ཚོད་ཡོད་པ་ཡིན་ན་ཡང་ཚང་མ་ཐམས་ཅད་རང་ལ་མ་དབང་བ་བྱས་ནས་ཤུལ་དུ་ལུས་བྱས་ནས་འགའ་ཞིག་འགའ་ཞིག་འབྲེལ་མེད་དོན་གཞན་གྱི་འབྲེལ་བ་ཁྱོན་ནས་མེད་མཁན་གྱི་མི་ཡིན་མ་ཅིག་གིས་ལོངས་སྤྱོད་ཕྱོགས་བཞི་མཚམས་བརྒྱད་ཚང་མ་ཐམས་ཅད་ལ་གཏོར་བྱས་ནས་དེ་ལ་མེད་པ་ཅིག་འདྲ་ཅིག་ཆགས་འགྲོ་གི་རེད་བ། དེ་འདྲ་ཆགས་ཚར་སོང་ན་དེ་ནས་རང་གི་ལུས་སེམས་གཉིས་པོ་དེ་ཁ་བྲལ་ནས་ཡིན། ཁ་བྲལ་ཚར་ནས་ད་ལྟའི་དཔེ་མེད་དུ་མི་འགྲོ་བ་ཅིག་བྱས་ནས་སྐྱེ་བ་གཅིག་ངེས་པར་དུ་བླང་འགྲོ་གི་རེད་བ། སྐྱེ་བ་གཅིག་བླང་དགོས་རེད་བ། ཁོ་མེད་པ་ཆགས་རོགས་བྱས་ན་ད་ཁོ་མེད་པ་ཆགས་པ་ད་ག་རང་ཡག་ཤོས་དེ་རེད། སྡུག་བསྔལ་མྱོང་མི་དགོས་པ་རེད། མེད་པ་མི་ཆགས་བྱས་ན་ཁོ་ངེས་པར་དུ་སྐྱེ་བ་གཅིག་བླང་དགོས་རེད་བ། སྐྱེ་བ་གཅིག་བླངས་པ་དེ་ཡིན་ཟེར་ན་ཨ་ནི་རང་ལ་རང་དབང་མེད་པ་ཅིག་གདམ་ཁ་གཏོང་ཡ་ཁྱོན་ནས་མེད་པ་ཅིག་ལས་ཀྱི་གཞན་དབང་ཅིག་ལས་ཀྱི་གཞན་དབང་ཅིག་ག་པར་ཁྲིད་ཁྲིད་འདྲ་ཅིག་འགྲོ་དགོས་རེད་མ་གཏོགས་སོ་སོ་རང་ལ་རང་དབང་ཡོད་མ་རེད། ད་ལས་ཀྱི་གཞན་དབང་ཅན་དུ་འགྲོ་དགོས་ཀྱི་ཡོད་ན་ལས་ག་འདྲ་ཟེར་རེད་ཟེར་ན་ལས་དཀར་ནག་གཉིས་པོ་དེ་རེད། ལས་དཀར་ནག་གཉིས་པོ་དེ་ཡིན་ས་དཀར་པོ་ལས་ལམ་དེ་དབང་ཆེན་པོ་བྱུང་སོང་ན་ཁོ་ཡར་འཐེན་འོང་གི་རེད། ནག་པོ་མི་དགེ་བའི་ལས་དེ་སྟོབས་ཆེན་པོ་བྱུང་སོང་ན་ཁོ་ཡི་མར་འཐེན་འགྲོ་གི་རེད་བ། མར་འཐེན་འགྲོ་གི་ཡོད་ས་ང་རང་ཚོ་ད་ལྟ་དཀར་པོ་དགེ་བའི་བསོད་ནམས་ཀྱི་ལས་དེ་དང་ནག་པོ་སྡིག་པ་མི་དགེ་བའི་ལས་གཉིས་པོ་དེ་བྱས་པ་ཡིན་ན་ཧ་ཅང་ནས་སྟོབས་ཆེ་ཆུང་ཞེ་དྲག་ཤོར་ས་རེད་བ། སྟོབས་ཆེན་པོ་སྟོབས་ཆེ་ཆུང་ཞེ་དྲག་ཤོར་ས་རེད། མི་སྟོབས་ཆེ་གཅིག་དང་མི་དཔེ་ནུས་པ་ག་གེ་མེད་མཁན་གཅིག་དང་གཅིག་པ་གཅིག་རྐྱང་རེད་ས་རེད། དེ་ཡིན་ས་སྟོབས་ཆེ་དེ་དབང་དུ་འགྲོ་དགོས་ཀྱི་རེད་བ། ཁོའི་དབང་དུ་འགྲོ་དགོས་ཀྱི་རེད། ཁོའི་དབང་དུ་འགྲོ་སོང་ན་དེ་ནི་དམྱལ་བ་ན་སྐྱེ་གི་རེད་བ། དམྱལ་བ་ན་སྐྱེ་སོང་ན་ག་རེ་རེད་ཟེར་ན་དམྱལ་བའི་གི་མེ་དང་རང་གི་ལུས་གཉིས་ངོ་བོ་དབྱེར་མེད་དུ་བྱས་བྱས་ནས་སྐྱེ་བ་ལེན་ནས་ལྟོས་སུ་བསྡད་དགོས་རེད་བ། དེ་ཡང་དེ་ནི་ཡུན་རིང་པོ་ཡིན་པ། དམྱལ་བའི་གི་མེ་དེ་ཡིན་ན་ཧ་ཅང་ནས་ཚ་པོ་ཡིན་པ། རང་གི་ལུས་ལ་དཔེ་བཟོད་དཀའ་པོ་ཡིན་པ། བཟོད་དཀའ་བ་ཡིན་པ་ཡིན་ན་ཡང་དེ་ནི་ལས་ཀྱི་དབང་གིས་དེ་སྐྱེས་ཚར་སོང་ན་ཁོ་མེ་དང་དབྱེར་མེད་དུ་ཅིག་བསྡད་བསྡད་ཀྱི་རེད་བ། དམྱལ་མེ་བཟོད་དཀའ་ཟེར་དེ་དེ་ཡིན་པ་རེད། དམྱལ་མེ་བཟོད་དཀའ་ཡུན་རིང་དུ། དེ་ཡང་ཡུན་རིང་པོ་ཡི་བར་དུ་བསྡད་དགོས་པ། བདག་གི་ལུས་ལ་སྲེག་གྱུར་ན་ཟེར་དེ་གཉིས་ཀ་དེ་ནི་གློ་བུར་ཐོལ་རྒྱག་ཏུ་སོ་སོ་ཡི་ལུས་ལ་སྲེག་སོང་ན་ད་ལྟ་མེ་བྱས་ནས་བསྡད་བསྡད་ཡོད་རེད། སྐྱིད་པོ་བྱས་ནས་མེ་ཡོད་ན་བསྡད་བསྡད་ཡོད་རེད། གློ་བུར་ཐོལ་རྒྱག་ཏུ་སང་ཉིན་ད་ཚོད་རེད་དེ་གོ་ལ་དམྱལ་བ་ནང་ལ་སྐྱེ་བ་ལེན་ཚར་སོང་ན་ཨ་ནི་དམྱལ་བའི་མེ་དེ་གློ་བུར་དུ་ནི་རང་གི་ལུས་ལ་སྲེག་པར་གྱུར་པ་རེད་བ། དེ་ཡིན་ཙང་ད་ཨ་ནི་འགྱོད་པ་མི་བཟད་མེ་འབར་བ་ཟེར། ཕྱི་ལོགས་ནས་མེ་ཅིག་འབར། ནང་ལོགས་ཀྱི་ཨ་ནི་སེམས་ཁྲལ་ཆེན་པོ་སྐྱེས་བྱས་ནས་འགྱོད་པ་དེ་ཡང་ཨ་ནི་མི་བཟོད་པ་འདྲ་ཞིག་བྱས་བྱས་ནས་དེ་ནང་ལོགས་ཀྱི་མེ་ཅིག་འབར་ཨ་ཙི་ཙི་ཡོང་གི་རེད་ཟེར། འགྱོད་པ་མི་བཟད་མེ་འབར་བ། སེམས་གདུང་འགྱུར་བས་གདོན་མི་ཟ་ཟེར། ད་སེམས་ལ་གདུང་བ་ཆེན་པོ་ཞིག་སྐྱེ་རྒྱུ་ཡོད་པ་དེ་ད་གདོན་མི་ཟ་རེད། དེ་གཉིས་ཀ་དེ་སེམས་ལ་གདུང་བ་ཆེན་པོ་ཅིག་ངེས་པར་དུ་སྐྱེ་གི་རེད་བ། ད་ང་བྱུང་མ་སོང་། ང་ད་སྔ་མ་མེ་ཡོད་ནང་བསྡད་དུས་སྐོར་ལ་ཨ་ནི་དམྱལ་བ་ནང་སྐྱེ་ཡས་ཀྱི་ལས་དེ་གཉེན་པོ་སྟོབས་བཞི་ཡི་སྒོ་ནས་ཅིག་སྦྱངས་མ་སོང་བ་དེ་ད་ང་འགྲིག་མ་སོང་། ད་ང་བྱས་མ་སོང་སོ་སོ་ཀྱང་སྡུག་བསྔལ་བསགས་ནས་བསྡད་བསྡད་ཡས་ཅིག་མ་གཏོགས་གཞན་མ་ག་གེ་ཡོད་མ་རེད་བ། སེམས་གདུང་འགྱུར་བས་གདོན་མི་ཟ་ཟེར་དེ་དེ་ཡིན་པ་རེད། ཤིན་ཏུ་རྙེད་དཀའ་ཕན་པའི་ས། ཅི་ཞིག་བལྟས་ཏེ་རྙེད་གྱུར་ཏེ་ཟེར། རྙེད་གྱུར་ནས། བདག་ཉིད་ཤིན་ཏུ་བདེ་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ན་ཟེར། ཤིན་ཏུ་རྙེད་པར་དཀའ་བའི་དལ་འབྱོར་གྱི་མི་ལུས་དེ་ནི་ད་རེས་ལན་མ་གཅིག་ཐོབ་པ་རེད། ལན་མ་གཅིག་ཐོབ་པ་དེ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཡས་ཀྱི་གོ་སྐབས་ཅིག་རྙེད་པ་རེད་ཟེར། ཤིན་ཏུ་རྙེད་དཀའ་ཕན་པའི་ས་ཟེར་དེ། སེམས་ཅན་ཐམས་ཅད་ལ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཡ། རང་གི་དོན་སྒྲུབ་ཡ་དེ་འདྲ་ཅིག་གོ་སྐབས་ཅིག་རྙེད་པ་རེད། གོ་སྐབས་ཅིག་རྙེད་པའི་དེ་ལ་ཇི་ཞིག་བལྟས་ཏེ་རྙེད་གྱུར་ནས་ཟེར། ཇི་ཞིག་བལྟས་ཏེ་དཔེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ། འོ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ད་རེས་རྙེད་པ་རེད་ཟེར། ཅི་ཞིག་བལྟས་ཏེ་རྙེད་གྱུར་ནས་ཟེར། བདག་ཉིད་ཤིན་ཏུ་བདེ་བཞིན་དུ་ཟེར། དེ་ཡང་རང་གིས་ཧ་གོ་བ་བྱས། རང་གིས་ཤེས་པ་བྱས། རང་གིས་དེ་ལྟ་བུ་དལ་འབྱོར་གྱི་མི་ལུས་ཤིན་ཏུ་རྙེད་པར་དཀའ་བ་དེ་རང་གིས་ཐོབ་པ་དེ་ཡང་སོ་སོས་ཤེས། དལ་འབྱོར་གྱི་མི་ལུས་དེའི་སྟེང་དུ་དགེ་བ་སྒྲུབ་ཀྱི་ཡིན་ན་དགེ་བ་རྒྱ་ཆེན་པོ་སྒྲུབ་རྒྱུ་ཡོད་པ་དེ་ཡང་རང་གིས་ཤེས། དགེ་བ་དེ་བསྒྲུབས་པ་ཡིན་ན་དགེ་བ་དེ་ལ་བརྟེན་ནས་ངན་སོང་དུ་མི་འགྲོ་བ་དེ་རང་གིས་ཤེས་བཞིན་དུ། བདག་ཉིད་ཤིན་ཏུ་བདེ་བཞིན་དུ་ཟེར། སོ་སོ་ལ་དེ་ལྟ་བུ་ཤེས་བཞིན་དུ། ཤེས་པ་དང་ལྡན་བཞིན་དུ་དེ་ནི་ཕྱིར་ཡང་དམྱལ་བ་དེར་ཁྲིད་ན། ད་ལྟ་ཡང་དེ་མ་བྱས་པ་བྱས་ནས་དེ་དག་མ་བསྒྲུབས་པ་བྱས་ནས་དམྱལ་བ་ནང་ཁྲིད་པ་ཡིན་ན། སོ་སོ་རང་གིས་དམྱལ་བ་ནང་མར་ཁྲིད་པ་རེད་བ། མི་གཞན་མ་ཅིག་ཁྲིད་ཀྱི་མེད་པ། རང་གིས་རང་དམྱལ་བ་ནང་མར་ཁྲིད་པ་རེད་བ། ཕྱིར་ཡང་དམྱལ་བ་དེར་ཁྲིད་ན་ཟེར། སྔགས་ཀྱིས་རྨོངས་པར་བྱས་པ་བཞིན་ཟེར། རིག་སྔགས་ཀྱིས་རྨོངས་པ་དང་གཅིག་པ་རེད། རིག་སྔགས་ཀྱིས་རྨོངས་པ་ཡིན་ན་སོ་སོ་དྲན་རྒྱུ་བསམ་རྒྱུ་མེད་པ་བྱས་ན་སྨྱོན་པ་འདྲ་མོ་ཅིག་ཆགས་ནས། སྨྱོན་པ་འདྲ་མོ་ཅིག་ཆགས་པ་ཡིན་ན་ཁོ་དབང་མེད་རེད་བ་ད། ཁོ་སྨྱོན་པ་ཆགས་པ་ཡིན་ཙང་ཁོ་རིག་སྔགས་ཀྱིས་ཟིན་པ་ཡིན་ཙང་ད་སྨྱོན་པ་ཆགས་ནས་ཁོ་ལས་ཀ་ཡག་པ་དང་སྡུག་པ་དང་ག་གེ་མི་ཤེས་པ་བྱས་ནས་ཁོ་ཞུ་མ་ཞུ་དེ་འདྲ་བྱེད་ཀྱི་རེད་བ། རིག་སྔགས་ཀྱིས་རྨོངས་པ་དེ་ནང་བཞིན་དུ་གཅིག་པ་རེད། བདག་ལ་བདེ་སེམས་མེད་དུ་ཟད་ཟེར། བདག་ལ་དེ་ནས་སེམས་མེད་པ་དང་གཅིག་པ་རེད། རང་གིས་རང་ལ་དཔེར་ན་སེམས་མེད་པ། ང་སེམས་མེད་པའི་བོན་པོ་འདྲ་མོ་ཅིག་བེམ་པོ་འདྲ་མོ་ཅིག་དེ་འདྲ་ཅིག་རེད། སེམས་མེད་པ་ཡིན་ན་ནི་སོ་སོ་རང་ལ་བསམ་བློ་གཏོང་ཡ་ག་གེ་ཡོད་མ་རེད་བ། ཅི་རྨོངས་བདག་ཀྱང་མ་ཤེས་ཏེ་ཟེར། སོ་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 རྨོངས་པ་དེ་སོ་སོ་རང་གིས་མ་ཤེས་པ་རེད། སོ་སོ་ཡིས་རྨོངས་བྱས་ནས་ལས་ཀ་དེ་ལྟ་བུ་བྱེད་པ་དེ་སོ་སོ་ཡིས་མ་ཤེས་པ་བྱས་ནས་ཏོག་ཙམ་བསྡད་ཡོད་རེད། ཅི་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོག་ན་ཅི་ཞིག་ཡོད་ཟེར། བདག་གི་ཁོག་པ་ནང་ལ་ག་རེ་འཛུལ་བསྡད་ཡོད་རེད་ཟེར། ད་ག་རེ་འཛུལ་ནས་ལས་ཀ་དེ་བྱེད་རེ་བཅུག་པ་རེད། སོ་སོ་རྩ་ཆེན་པོའི་ལས་ཀ་དེ་འདྲ་བྱེད་རྒྱུ་ཡོད་པ་དེ་མ་བྱས་པ་བྱས་ནས་སྡུག་པ་རྐྱང་རྐྱང་བྱེད་བཅུག་པ་དེ་སོ་སོའི་ཁོག་པ་ནང་ལ་ག་རེ་ཞུགས་བསྡད་པ་རེད་ཟེར། བདག་གི་ཁོག་ན་ཅི་ཞིག་ཡོད་ཟེར། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ་ཟེར། ད་ཞེ་སྡང་དང་འདོད་ཆགས་ལ་སོགས་པ། ད་འདོད་ཆགས་དང་ཉོན་མོངས་པ་ཚང་མ་ཐམས་ཅད་ཟེར་གྱི་རེད་བ། སོགས་སྒྲ་དེ་ནང་ལ་ཉོན་མོངས་པ་ཡིན་མ་འདུག་གི་རེད་བ། ཞེ་སྡང་དང་འདོད་ཆགས་གཉིས་པོ་དེ་དངོས་སུ་བསྟན། སོགས་སྒྲ་དེ་ནང་ལ་ང་རྒྱལ་དང་ཐེ་ཚོམ་དང་ལྟ་བ་ཉོན་མོངས་པ་ལ་སོགས་པ་ཚང་མ་ཐམས་ཅད་དེ་ནང་བསྟན་བྱས་ནས། ཉོན་མོངས་པ་དགྲ་དེ་རང་ལ་གནོད་བྱེད་ཡོད་རེད་བ། དེ་གནོད་བྱེད་པ་དེ་ཕྱི་རོལ་གྱི་དགྲ་ནང་བཞིན་བྱས་ནས་རྐང་པ་བཙུགས་ལག་པ་དགུ་བཅུ་བཏང་ནས་རང་ལ་གནོད་བྱེད་པ་དེ་འདྲ་ཡང་མ་རེད་ཟེར། ལག་པ་ནང་མཚོན་ཆ་ཅིག་འཁྱེར་བྱས་ནས་ཡོང་ནས་རང་ལ་གནོད་བྱེད་པ་དེ་འདྲ་ཡང་མ་རེད་ཟེར། རྐང་ལག་ལ་སོགས་ཡོད་མིན་ལ་ཟེར། ཁོ་ལ་རྐང་ལག་ཡོད་མ་རེད་ཟེར། ལག་པ་ནང་མཚོན་ཐོགས་ཡ་ཡོད་མ་རེད་ཟེར། རྐང་ལག་ལ་སོགས་ཡོད་མིན་ལ་ཟེར། དཔའ་མཛངས་མིན་ཡང་ཇི་ཞིག་ལྟར་ཟེར། ཁོ་ལ་དེ་ནས་ཤིན་ཏུ་དཔའ་བ་དང་ཤིན་ཏུ་མཛངས་པ་དཔེ་མཁས་པ་དེ་འདྲ་ཡང་ཡོད་མ་རེད་ཟེར། ཁོ་ལ་ཤིན་ཏུ་དཔའ་བ་བློ་ཁོག་ཆེན་པོ་དེ་འདྲ་དང་། ཡང་ན་ནི་ཐབས་ལ་མཁས་པའི་སྒོ་ནས་ཚུར་དགྲ་བྱེད་ཡ། དེ་འདྲ་ཡིན་ན་ཡང་ཡོད་མ་རེད་ཟེར། དཔའ་མཛངས་མིན་ཡང་ཇི་ཞིག་ལྟར་ཟེར། དེ་ཡོད་མ་རེད་དེ། ཡིན་ན་ཡང་རང་ལ་གནོད་བྱེད་དེ་ཡིན་ན། རང་ཉིད་དབང་མེད་པ་བྱས་བྱས་ནས་གཞན་གྱི་བྲན་གཡོག་ནང་བཞིན་བྱས་བྱས་ནས་ཁོ་གིས་བཀོལ་བ་རེད། ལས་ཀ་བཀོལ་བ་རེད་ཟེར། དེ་དག་གིས་བདག་བྲན་བཞིན་བྱས་ཟེར། ཉོན་མོངས་དུག་གསུམ་གྱི་དབང་གིས་ནི་ང་རང་ཚོ་བྲན་བཞིན་དུ་བཀོལ་བྱས་ནས། བྲན་ནང་བཞིན་བྱས་བྱས་ནས། བྲན་གཡོག་དེ་ཡིན་ན་ག་རེ་རེད་ཟེར་ན། བྲན་བདག་དེ་གིས་ག་རེ་བྱེད་ཤོག་ཟེར་དེ་བྱེད་དགོས་རེད་བ། ཁོ་ནི་བྲན་བདག་དེ་ལ་དབང་བ་ཡིན་ཙང་། བྲན་བདག་དེ་གིས་ལས་ཀ་ག་རེ་བསྐུལ་སོང་ན་ཡང་ལས་ཀ་སྡུག་པ་དེ་བྱེད་ཀྱི་མེད། ཡག་དེ་བྱེད་ཀྱི་ཡིན་ཟེར་ས་ཡོད་མ་རེད་པ། ཁོ་བྲན་བདག་དེ་དབང་དགོས་རེད་མ་གཏོགས། ཁོ་ག་རེ་བསྐུལ་སོང་ན་ད་ག་རང་བྱེད་དགོས་རེད་པ། དེ་ཡིན་ཙང་ང་རང་ཚོ་ཉོན་མོངས་པའི་གི་བྲན་གཡོག་རེད། ཉོན་མོངས་པ་དེ་ཡིན་ན་ང་རང་ཚོ་བྲན་བདག་དེ་རེད། རང་གི་བདག་པོ་དེ་རེད། བདག་པོ་ཡིན་ཙང་ཉོན་མོངས་པ་དེ་ང་རང་ཚོ་ག་རེ་བསྐུལ་བསྐུལ་བྱས་ནས་སོ་སོས་བྱེད་དགོས་རེད། དེ་དག་གིས་བདག་བྲན་བཞིན་བྱས་ཟེར་དེ་དེ་ཡིན་པ་རེད། དེ་སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་གྱི་བྲན་བདག་དེ་འདྲ་ཡིན་ན་རྐང་པ་དང་ལག་པ་དེ་འདྲ་ཡོད་རེད། དཔའ་མཛངས་ཡིན་ནའི་ཡོད་རེད། ལག་པ་ནང་མཚོན་ལ་སོགས་པ་དེ་ཚོ་ཐོགས་རྒྱུ་ཡོད་རེད། ཉོན་མོངས་པའི་དགྲ་དེ་དེ་འདྲ་མེད་པ་བྱས་ནས་ཧ་མི་གོ་བ་བྱས་ནས་སོ་སོ་ལ་དཔེར་ན་དགའ་ཞིང་མགུ་བའི་སྒོ་ནས། སོ་སོ་ལ་དགའ་གི་དགའ་གི་མགུ་བའི་སྒོ་ནས་སོ་སོ་རོགས་བྱེད་རྒྱུ་ཡོད་པའི་བཟོ་ལྟ་འདྲ་མི་བྱེད་མ་གཏོགས་པ། དགྲ་བྱེད་རྒྱུ་ཡོད་པའི་རྣམ་པ་དེ་རྩ་ནས་བསྟན་གྱི་མ་རེད་བ། ཉོན་མོངས་པ་ཟེར་དེ། ཉོན་མོངས་པ་གནོད་བྱེད་དེ་ཀུན་ལ་ང་ཚོ་ཉོན་མོངས་པ་དེ་རང་གི་གྲོགས་ཡིན། ང་གི་དཔུང་གཉེན་ཡིན་བསམ་བསམ་འདྲ་མི་ཅིག་དྲན་ནས་མ་གཏོགས་ཞེས་པ། ཁོ་ང་ཡི་དགྲ་ཡིན་བསམ་བསམ་འདྲ་མི་ཅིག་རྩ་བ་ནས་བློ་ལ་ཤར་རོགས་བྱེད་ཀྱི་མི་འདུག་བ། ཉོན་མོངས་སེམས་ལ་ཅི་སླེབས་འོང་སྟེ། ཁོ་ཡི་སོ་སོ་གི་གྲོགས་ཡིན་པའི་བཟོ་ལྟ་འདྲ་ཅིག་སོ་སོ་ཡི་དཔེ་ནོར་བུ་ཡིན་པའི་བཟོ་ལྟ་འདྲ་མི་ཅིག་བྱས་ནས་སོ་སོ་ཡི་སེམས་རྒྱུད་ལ་ཕར་ཉར་བྱས་ནས། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱས་ཟེར། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ་ཟེར། རང་གི་སེམས་ལ་དེ་ནས་ལྷན་སྐྱེས་དུ་གནས་བྱས་ནས། སོ་སོ་ཡི་སེམས་དང་ལྷན་ཅིག་ཏུ་གནས་བསྡད་ཡོད་རེད་མ་གཏོགས་ཕྱི་རོལ་ན་ཡོད་མ་རེད་བ། སེམས་དང་ལྷན་ཅིག་ཏུ་མཉམ་དུ་བསྡད་བྱས་ནས་སོ་སོ་རང་ལ་གནོད་པ་བྱེད་ཁ་ཡོང་བ་རེད་ཟེར། གནོད་པ་བྱེད་པ་དེ་ལ་ཡང་དགའ་ཞིང་མགུ་བའི་སྒོ་ནས་གནོད་པ་བྱེད་ནི་མ་གཏོགས་གནོད་བྱེད་རྒྱུ་ཡོད་པའི་བཟོ་ལྟ་འདྲ་མིན་གྱིས་གནོད་པ་བྱེད་དགོས་མ་རེད། དཔེར་ན་ང་རང་ཚོ་ཁོང་ཁྲོ་ཅིག་ལངས་པ་ཡིན་ན་ཁོང་ཁྲོ་དེ་རང་གི་གྲོགས་ཡིན་པའི་རྣམ་པ་ཤར་གྱི་འདུག་མ་གཏོགས་རང་གི་དགྲ་ཡིན་པའི་རྣམ་པ་རྩ་བ་ནས་ཤར་གྱི་མི་འདུག་བ། ཁོང་ཁྲོ་ཅིག་སྐྱེས་ཚར་སོང་ན་དེ་རང་དབང་ཁྱོན་ནས་མེད་པ་བྱས་ནས་ཁོང་ཁྲོ་དེ་ལ་དཔེ་ད་ལྟ་དཔེ་དགའ་པོ་བྱེད་བྱས་ནས། དགའ་པོ་བྱེད་བྱས་ནས་ཁོང་ཁྲོ་དེ་ཡི་ཀུན་ནས་བསླངས་ནས་མི་ལ་གནོད་ག་ཚོད་སྐྱེལ་ཐུབ་ཐུབ། མ་མཐའ་མ་མཐའ་ཡིན་པ་ལ་མི་ལ་ཚིག་རྩུབ་ཅིག་མ་གཏོགས། ཚིག་རྩུབ་ཅིག་མ་གཏོགས་བསྡད་མ་ཐུབ་ན་ཡང་ཚིག་རྩུབ་དེ་བསྡད་བྱས་ནས། ཨོ་དེ་འདྲ་བྱས་ནས་དཔེ་བྱེད་དགོས་ཡ་དེ་འདྲ་ཤར་འོང་གི་འདུག་བ། དེ་འདྲ་ཡིན་ཙང་ཉོན་མོངས་པ་ཚང་མ་ཐམས་ཅད་རང་གི་རྒྱུད་ལ་སྐྱེས་འོང་སྟེ། དགའ་ཞིང་མགུ་བའི་སྒོ་ནས་སྐྱེ་ཡ་མ་གཏོགས་ཞེས་པ། མི་འདོད་བཞིན་དུ་རང་གི་རྒྱུད་ལ་སྐྱེ་ཡ་དེ་འདྲ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ནི་དགའ་མགུར་བདག་ལ་གནོད་བྱེད་པ་ཟེར་དེ་དེ་ཡིན་པ་རེད། དེ་ལའང་མི་ཁྲོ་བཟོད་པ་ནི་ཟེར། ད་ལ་དེ་ལ་ཡང་ནི་མི་ཁྲོ་བ་ཅིག་བཟོད་པ་སྒོམ་པ་དེ་ཡིན་ན་གནས་མིན་བཟོད་པ་དམན་པའི་གནས་ཟེར། དེ་གནས་མ་ཡིན་པ་རེད་ཟེར། བཟོད་པ་སྒོམ་པའི་གནས་མ་རེད་ཟེར། རང་གི་རྒྱུད་ལ་ནི་ཁོང་ཁྲོ་ལ་སོགས་པ་ཁོང་ཁྲོ་དང་འདོད་ཆགས་ལ་སོགས་པ་དེ་འདྲ་ཅིག་སྐྱེས་ཚར་སོང་ན་དེ་སྐྱེ་རུ་བཅུག་བྱས་ནས་ཁོ་ལ་བཟོད་པ་སྒོམ་ནས་བཟོད་པ་སྒོམ་ནས་ཁོ་ག་རེ་བྱེད་བྱེད་བྱེད་རུ་བཅུག་པ་དེ་དེ་བཟོད་པ་དེ་དམན་པའི་བཟོད་པ་དེ་རེད། ཤིན་ཏུ་དམན་པ་ཅིག་རེད། དེ་ཡག་མ་རེད། བཟོད་པ་སྒོམ་རྒྱུ་ཡོད་མ་རེད། ད་ཉོན་མོངས་པ་ལ་ཐུབ་དགོས་རེད་མ་གཏོགས་ཉོན་མོངས་པ་ལ་མ་ཐུབ་པ་བྱས་ནས་བཟོད་པ་སྒོམ་ནས་མགོ་སྒུར་བྱས་ནས་བསྡད་བསྡད་པ་ཡིན་ན་ཨ་ནི་ཉོན་མོངས་པ་ཡི་ཐུབ་ཚོད་བཏང་ནས་རང་བྲན་གཡོག་ལྟ་བུ་བྱས་ནས་བཀོལ་བྱས་ནས་དེ་འདྲ་བྱེད་ཀྱི་རེད། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་དམན་པའི་གནས་ཟེར་དེ་དེ་ཡིན། གལ་ཏེ་ལྷ་དང་ལྷ་མིན་ནི། ཐམས་ཅད་དག་གིས་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས་ཟེར། ད་ཉོན་མོངས་པ་དེ་ལའང་ན་དེ་འདྲ་བའི་ནི་བཟོད་པ་སྒོམ་ནས། ཁོ་ག་རེ་བྱས་ན་བྱེད་བཅུག་པ་ཡིན་ན་ཁོས་གནོད་ག་རེ་བྱེད་ཀྱི་རེད་ཟེར་ན་དེ་གནོད་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་རེད། སྤྱིར་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་ཐམས་ཅད་རང་གི་དགྲར་ལངས་པ་ཡིན་ན་ཡང་ཉོན་མོངས་པ་སྐད་ཅིག་མ་གཅིག་བྱས་པ་དེ་དེའི་ནང་བཞིན་བྱས་ནས་གནོད་བྱེད་ཐུབ་མ་རེད་ཟེར། སེམས་ཅན་ཐམས་ཅད་དགྲར་ལངས་བྱས་ནས་འགའ་ཞིག་གིས་གྲི་ཁྱེར། འགའ་ཞིག་གིས་སྟ་རེ་ཁྱེར། འགའ་ཞིག་གིས་མཚོན་ཆ་གཞན་མ་དེ་འདྲ་མདུང་དེ་འདྲ་ཁྱེར་བྱས་ནས་ཡོང་། འགའ་ཞིག་གིས་ཐག་པ་ཁྱེར་མདུང་། འགའ་ཞིག་གིས་གྲི་བཙུགས་དེ་འདྲ་བྱས་པ་ཡིན་ན་ཡང་ནི་ཉོན་མོངས་པ་ཡིས་གནོད་བྱེད་ནང་བཞིན་བྱས་ནས་རང་ལ་གནོད་བྱེད་ཐུབ་མ་རེད། གནོད་བྱེད་མ་ཐུབ་པའི་ག་རེ་རེད་ཟེར་ན། ནི་ཕ་རོལ་གྱི་དགྲ་བོ་དེ་ཡིན་ན་ཚེ་འདི་ལ་མཚོན་ཆ་གི་ཆར་བབས་པ་ནང་བཞིན་གྱི་བབས་པ་ཡིན་ན་ཡང་ཚེ་དེ་ཙམ་གྱི་འཆི་བ། ཚེ་དེ་ཙམ་གྱི་ནི་འཆི་བ་ལ་གཏོང་ཐུབ། འཆི་བའི་ལམ་ལ་གཏོང་ཐུབ་ཀྱི་རེད་མ་གཏོགས་གཞན་མ་ག་གེ་ཡོད་མ་རེད་བ། རང་གི་ལུས་དེ་ཙམ་གྱི་ལུས་དེ་ཙམ་གྱི་འབྱུང་གི་རེད་མ་གཏོགས། དེ་ནས་སྐྱེ་བ་གཏན་གྱི་འདུན་མ་ལ་སོགས་པ་དེ་ཚོ་འབྱུང་ཐུབ་ཀྱི་མ་རེད་བ། ད་ཉོན་མོངས་པ་ཟེར་མཁན་དེ་སྐད་ཅིག་གཅིག་བྱས་པ་ཡིན་ན་སྐད་ཅིག་མ་གཅིག་གིས་ནི་སྐྱེ་བ་གཏན་གྱི་འདུན་མ་དེ་ཕོངས་པར་བྱེད་ཅེ་ནས། ངན་སོང་མུ་མཐའ་མེད་པར་མཆོང་ཡས་ཀྱི་ནི་ལས་ཀ་དེ་ཉོན་མོངས་པ་གིས་བྱེད་དགོས་རེད་མ་གཏོགས་འཇིག་རྟེན་པའི་དགྲ་ལ་སོགས་པ་ཚང་མ་ཐམས་ཅད་བྱེད་ཐུབ་མ་རེད་པ། ས་འཇིག་རྟེན་གྱི་ལྷ་དང་ལྷ་མིན་ལ་སོགས་པ་ཚང་མ་ཐམས་ཅད་རང་གི་དགྲ་ལ་ལངས་ནས། ཚང་མ་གང་ག་རང་གི་དགྲ་ལ་ལངས་བྱས་ནས་མར་འབེབས་ཆ་འདྲ་མི་ཅིག་གཏོང་པ་ཡིན་ན་ཡང་དམྱལ་བ་མནར་མེད་ལ་གཏོང་ཐུབ་ཡས་ཤིག་ནི་ཡོད་མ་རེད་པ། རང་གི་སྡིག་པ་ཅིག་བསགས་མེད་པ་ཡིན་ན་སེམས་ཅན་ཐམས་ཅད་དགྲ་ལ་ལངས་ནས་མར་ཧ་རོ་བ་རོ་ཅིག་བྱས་ནས་མར་གཡུག་ཁ་འགྲོ་བ་ཡིན་ན་ཡང་གཡུག་ཐུབ་ཡས་ཤིག་ནི་ཡོད་མ་རེད་པ། དམྱལ་བ་མནར་མེད་ནང་གཡུག་ཐུབ་ཡོད་མ་རེད་བ། ད་ཉོན་མོངས་པ་དེ་སྐད་ཅིག་མ་གཅིག་བྱས་པ་ཡིན་ནའི་དེ་ཙམ་གྱིས་དེ་ནས་མར་གཡུག་ཐུབ་ཀྱི་རེད་བ། དེ་ཡིན་ཙང་ཉོན་མོངས་ལ་བཟོད་པ་བསྒོམས་པ་ཡིན་ན་གྱོང་རག་ཡ་ཅིག་མ་གཏོགས་ཡོད་མ་རེད། གྱོང་རག་ཡ་མ་གཏོགས་ཁོ་ཁེ་རག་ཡ་ཡོད་མ་རེད་ཟེར། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་ཟེར། ལྷ་དང་ལྷ་མིན་ལ་སོགས་པ་ཚང་མ་ཐམས་ཅད་ད་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་ཐམས་ཅད་ཚང་མ་ཐམས་ཅད་རང་གི་དགྲར་ལངས་པ་ཡིན་ནའི་ཟེར། དེ་དག་གིས་ཀྱང་མནར་མེད་པའི་མེ་ནང་ཁྲིད་ཅིང་འཇུག་མི་ནུས་ཟེར། ད་སེམས་ཅན་དེ་དག་ཚང་མ་ཐམས་ཅད་ཀྱིས་ནི་དམྱལ་བ་མནར་མེད་ནང་ལ་ཁྲིད་ཐུབ་ཡ་ཡོད་མ་རེད་ཟེར། དམྱལ་བ་མནར་མེད་ནང་ལ་མར་ཁྲིད་ཐུབ་ཡ་ཡོད་མ་རེད་ཟེར། ཉོན་མོངས་སྟོབས་ཅན་དགྲ་དེ་ནི་ཟེར། ཉོན་མོངས་སྟོབས་ཅན་དགྲ་དེ་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བ་ཡིས་ནི་མི་ལུས་པ། དེ་དག་སྐད་ཅིག་གཅིག་ལ་འདོར་ཟེར། ད་ཉོན་མོངས་པའི་སྟོབས་ཅན་གྱི་དགྲ་དེ་ཡིན་ན་ནི། གང་དང་ཕྲད་ན་རི་རབ་ཀྱང་ཟེར། དམྱལ་བ་མནར་མེད་ཀྱི་མེ་གང་དང་ཕྲད་པ་ཡིན་ན་རིའི་རྒྱལ་པོ་རི་རབ་མར་ཞུ་བའི་ནང་བཞིན་ཞུ་ཐུབ་ཀྱི་རེད་བ། དམྱལ་བ་མནར་མེད་དུ་ཁྲིད་སོང་ན་རིའི་རྒྱལ་པོ་རི་རབ་ཡིན་ནའི་མར་གྱིས་ཁྱེར་བྱས་ནས་ལྕགས་མེ་དྲག་བཏང་བཞག་ཁྱེར་དེའི་ཚུལ་དུ་བཞག་སོང་ན་ལམ་སང་ཁོ་ཚིག་བྱས་ནས་མེད་པ་ཆགས་འགྲོ་གི་རེད་པ། འོ་དེ་ནང་བཞིན་གྱི་བྱེད་ཐུབ་ཀྱི་རེད་ཟེར། དེ་ལྟ་བུ་ནི་མེ་ནང་དུ་ཁྲིད་མཁན་སུ་སུ་རེད་ཟེར་ན་ཉོན་མོངས་པའི་དགྲ་དེ་གིས་ཁྲིད་པ་རེད་མ་གཏོགས། ང་རང་ཚོ་འཇིག་རྟེན་ན་འཇིག་རྟེན་ཐ་སྙད་ལ་བྱེད་དེ་ཁྱེད་དགྲ་དེ་གིས་ཁྲིད་ཐུབ་ཡོད་མ་རེད། ཉོན་མོངས་པའི་དགྲ་དེས་ཁྲིད་ཀྱི་རེད་ཟེར། གང་དང་ཕྲད་ན་རི་རབ་ཀྱང་། ཐལ་བ་ཡིས་ནི་མི་ལུས་པ་ཟེར། དམྱལ་བ་མནར་མེད་ཀྱི་མེ་གང་དང་ཕྲད་པ་ཡིན་ན་རི་རབ་ཡང་ཐལ་བ་ཙམ་ཡང་མ་ལུས་པ་བྱེད་ཐུབ་ཀྱི་རེད་ཟེར། དེ་དག་སྐད་ཅིག་གཅིག་ལ་འདོར་ཟེར། འོ་དེ་དམྱལ་བ་མནར་མེད་ནང་མེ་དེ་ནང་ལ་བདག་ཉིད་དེ་ནི་སྐད་ཅིག་མ་གཅིག་ལ་དེ་ལ་འདོར་ཐུབ་ཀྱི་རེད་ཟེར། དེ་འདོར་ཐུབ་པ་དེ་ག་རེ་རེད་ཟེར་ན་སྐད་ཅིག་མ་གཅིག་ལ་འདོར་ཐུབ་ཀྱི་རེད་ཟེར་ཏེ། དེ་ནས་གཞན་ཁྱད་པར་ཅན་ལ་སོགས་པ་དེ་ཚོ་ལ་ཚིག་ངན་སྐད་ཅིག་ཙམ་སྨྲ་བ་ལ་སོགས་པ་དང་། རང་གི་རྩ་བའི་བླ་མ་ལ་ངན་སྨྲས་བྱེད་པ་ལ་སོགས་པ་དང་དེ་འདྲ་སྐད་ཅིག་མ་གཅིག་མ་གཏོགས་མེད་པ་ཡིན་ནའི་དེ་ནས་བསྐལ་པ་མང་པོ་ཡི་བར་དུ་དམྱལ་བ་མནར་མེད་ནང་བསྡད་དགོས་ཀྱི་རེད་བ། འོ་དེ་ལ་སྐད་ཅིག་གཅིག་ལ་འདོར་རོ་ཟེར་ཏེ་དེ་ཡིན་པ་རེད། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པར་ལྟ། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ་ཟེར། ད་ཉོན་མོངས་པའི་དགྲ་བོ་དེ་ཡིན་ན་ནི་ཐོག་མ་མེད་པ་ནས་རང་གི་སེམས་དང་ལྷན་ཅིག་ཏུ་གནས་ནས། རང་གི་སེམས་དང་ལྷན་ཅིག་ཏུ་གནས་བྱས་ནས་དུས་རིང་པོ་ཡི་བར་དུ། དེ་ཡང་ཐོག་མཐའ་བར་གསུམ་མེད་པ་བས་ག་དུས་ཡིན་ནའི་དགྲ་བྱེད་བྱེད་པ་བྱས་ནས་ཡུན་རིང་པོ་ཡི་བར་དུ་གནོད་བྱེད། ཉོན་མོངས་པ་དགྲ་དེ་ནང་བཞིན་བྱས་ནས་ཡུན་རིང་པོ་གནོད་བྱེད་ཐུབ་ཀྱི་ཁྱོན་ནས་ཡོད་མ་རེད། འཁོར་བ་ཐོག་མ་མེད་པ་ནས་རང་གི་དཔེར་ན་སྐྱེ་བ་དེ་ཐོག་མ་ཡོད་མ་རེད་བ། ཐོག་མ་མེད་པ་ཡིན་ཙང་རང་གི་སྐྱེ་བ་ནམ་ལེན་པ་དེ་ཡིན་ཟེར་ན་ཨ་ནི་ཉོན་མོངས་པའི་དགྲ་དེ་རང་གི་སེམས་རྒྱུད་དང་མཉམ་དུ་འདྲེས་བྱས་ནས་ཡོང་གི་རེད་བ། སེམས་རྒྱུད་དང་ལྷན་ཅིག་ཏུ་གནས་བྱས་ནས་ཡོང་གི་རེད་བ། ད་ཉོན་མོངས་པའི་དགྲ་དེ་རང་གི་རྒྱུད་ལ་སྐྱེས་ཚར་སོང་ན་ག་རེ་བྱེད་ཀྱི་རེད་ཟེར་ན་ཉོན་མོངས་པ་ལས་ཀ་བྱེད་དེ་ཡིན་ན་རང་ལ་གནོད་བྱེད་དེ་མ་གཏོགས་གཞན་མ་ག་གེ་ཡོད་མ་རེད་བ། སེམས་རྒྱུད་མ་ཞི་བར་བྱེད་པ་དེ་ཉོན་མོངས་པ་ཡི་དེ་ནས་དེ་རེད་བ། བྱེད་ལས་རེད་བ། ཉོན་མོངས་པའི་བྱེད་ལས་དེ། རང་གང་ལ་འདུད་པའི་གང་ཟག་གི་ཤེས་རྒྱུད་མ་ཞི་བར་བྱེད་པ། ཤེས་རྒྱུད་དེ་ཡང་དེ་ནས་སྒོ་རེ་རེ་ནས་མ་ཞི་བར་བྱེད་པ་དང་སྒོ་དུ་མ་ནས་མ་ཞི་བར་བྱེད་པ་དེ་འདྲ་ཡོད་རེད་བ། དེ་ལ་རྩ་བ་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཟེར་བ་དེ་ཚོ་བྱས་ནས་ཤེས་རྒྱུད་མ་ཞི་བར་བྱེད་པ་དེ་ཉོན་མོངས་པའི་གི་བྱེད་ལས་ཡིན་པ་རེད། དེ་འདྲ་ཡིན་ཙང་ནི་དུས་རིང་པོ་ཡི་བར་དུ་རང་ལ་གནོད་བྱེད་མ་གཏོགས། གནས་སྐབས་གནས་སྐབས་ཀྱི་ཚེ་འདི་ཡི་དགྲ་བོ་ནང་བཞིན་བྱས་ནས་ད་རེས་གནོད་བྱེད་ལ་སང་ཉིན་བས་གྲོད་ཁོག་ཆག་འགྲོ་གི་འདྲ་མི་དང་། ཡང་ཟླ་ཉིན་གནོད་བྱེད་ནས་ད་ལོ་གནོད་མ་བྱེད་འདྲ་མི་དང་། ཡང་ཚེ་སྟོད་ལ་གནོད་བྱེད་ནས་ཚེ་སྨད་ལ་མ་བྱེད་འདྲ་མི་དེ་འདྲ་མེད་པ། དེ་ནས་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ཉི་མ་གཅིག་མ་བྱས་པ་བྱས་ནས་བས་བྱེད་བྱེད་པ། གནོད་བྱེད་བྱེད་པ། དེ་ཡང་རང་གི་སེམས་རྒྱུད་དང་ལྷན་ཅིག་ཏུ་གནས་གནས་པ། དེ་འདྲ་ཡིན་པ་རེད། དུས་རིང་ཐོག་མཐའ་མེད་པ་ལྟར་ཟེར། ཐོག་མ་དེ་ནས་འགོ་བཙུགས་ཟེར་མེད་པ། ཐ་མ་དེ་ནས་རང་དེ་དང་བྲལ་གྱི་རེད་ཟེར་ཡོད་མ་རེད་བ། དཔེར་ན་རང་གིས་དེ་ནས་འཁོར་བ་ལ་ཡིད་འབྱུང་བའི་ངེས་འབྱུང་ཅིག་མ་སྐྱེས་ཕྱིན་ཆད་དེ་ལ་དེ་ནས་འཁོར་བ་ལས་ཐར་ཡ་གི་ཐབས་ཟེར་མཁན་དེ་རྩ་ནས་མཐོང་ཡ་ཡོད་མ་རེད་བ། དེ་ཡིན་ཙང་འཁོར་བ་ལ་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་ཏེ་སྟོང་གཞི་ཆོས་ཅན་དེ་འཁོར་བར་བཞག་དགོས་ཡའི་རྒྱུ་མཚན་དེ། ཐོག་མ་དང་ཐ་མ་མེད་པ་ཡིན་ཙང་ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་ཟེར། དེ་ཡི་སྟོང་གཞི་ཆོས་ཅན་དེ་འཁོར་བར་བཞག་ཡ་དེ་རྒྱུ་མཚན་དེ་རེད་བ་ད། འཁོར་བ་ལ་ཕྱི་མཐའ་ཡོད་ཟེར་མཁན་དེ་ད་བདག་མེད་རྟོགས་མཁན་གང་ཟག་དང་འཁོར་བ་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་རྣམ་དག་སྐྱེ་མཁན་དེ་ཚོ་ལ་འཁོར་བ་ཕྱི་མཐའ་ཡོད་རེད་མ་གཏོགས་སྤྱིར་སེམས་ཅན་ཐམས་ཅད་ལ་ནི་འཁོར་བ་ཕྱི་མཐའ་ཡོད་དེ་ཁག་པོ་ཞེ་དྲག་རེད་བ། ག་རེ་ཟེར་ན་མཐའ་གཅིག་ཏུ་ཉེས་སྤྱོད་ལ་ཞུགས་བསྡད་མཁན་ལོག་ལྟ་དེ་ཚོ་ཕྱི་མཐའ་དེ་ནི་ཐོབ་ཀྱི་རེད་ཟེར་གི། ངོས་འཛིན་བྱེད་ཁག་པོ་ཞེ་དྲག་བྱེད་ཀྱི་རེད་བ། དུས་རེ་ཐོག་མཐའ་མེད་པ་ལྟར་ཟེར་དེ་ཡིན་པ་རེད། ཐོག་མ་དང་ཐ་མ་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ་ཡུན་རིང་ཐུབ་པ་མ་ཡིན་ནོ་ཟེར། ད་འཇིག་རྟེན་གྱི་དགྲ་ཡིན་ན། འཇིག་རྟེན་གྱི་དགྲ་ཡིན་ན་དཔེར་ན་རང་གི་བས་ཤིན་ཏུ་མི་འདོད་པ། སོ་སོ་ལ་དགྲ་བྱས་ནས་སོ་སོ་སྙིང་ཡིན་ནའི་ཟ་ཐུབ་མཁན་དེ་འདྲ་ཅིག་ཡོད་པ་ཡིན་ནའི་ཉོན་མོངས་པའི་དགྲ་ནང་བཞིན་བྱས་ནས་དེ་ལྟ་བུ་ཁྱོན་ནས་བྱེད་ཐུབ་ཀྱི་མ་རེད་པ། ཉོན་མོངས་པའི་དགྲ་བྱས་ནང་བཞིན་བྱས་ནས་བྱེད་ཐུབ་མ། ཁོ་གལ་སྲིད་བྱས་པ་ཡིན་ན་ཚེ་འདི་ཙམ་གྱིས་གནོད་ཅིག་བྱེད་ཐུབ་ཀྱི་རེད་མ་གཏོགས་ཚེ་ཕྱི་མ་ལ་ཁོ་གནོད་བྱེད་ཡོད་མ་རེད། ཅི་བྱས་ན་ཚེ་ཕྱི་མ་ལ་རང་གི་གཉེན་ལ་འགྱུར་འགྲོ་གི་རེད་པ། གལ་སྲིད་གཉེན་ལ་མ་གྱུར་པའི་དབང་དུ་བཏང་ན། གཉེན་ལ་མ་གྱུར་པའི་དབང་དུ་བཏང་ན་རང་གི་དགྲ་བྱེད་ཐུབ་ཀྱི་མ་རེད་པ། དགྲ་གཞན་ཀུན་ཀྱང་དེ་ལྟ་བུ་ཡུན་རིང་ཐུབ་པ་མ་ཡིན་ནོ་ཟེར་བ་དེ་ཡིན་པ་རེད། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱི་ཞིང་སྡུག་བསྔལ་གནོད་པ་བྱེད་ཟེར། ད་སྤྱིར་བཏང་གི་ང་རང་ཚོ་དགྲ་བོ་དེ་འདྲ་ཡིན་ན། ཕྱིའི་དགྲ་བོ་དེ་འདྲ་ཡིན་ན་ནི། ཡུན་རིང་པོ་དེ་འདྲ་ཐུབ་པ་ཡང་མ་རེད། ཡིན་ནའི་དེ་ནས་སྤྱིར་བཏང་ནས་དགྲ་བོ་ག་འདྲ་ཅིག་ཡིན་པ་ཡིན་ནའི་ཁོ་ཚུར་གནོད་བྱེད་འདོད་ཀྱི་བསམ་པ་དེ་འདྲ་དང་ལྡན་པ་ཡིན་ནའི་སོ་སོ་རང་གིས་ཕར་མཐོན་པོ་བྱེད་བྱས་ནས། ཁོ་ལ་ཕར་མཐོན་པོ་བྱེད་པ་དང་། བཀུར་སྟི་རིམ་གྲོ་ལ་སོགས་པ་དེ་ཚོ་ཕར་ཁོ་ལ་རྩ་ཆེན་པོ་བྱེད་དང་དེ་འདྲ་བྱེད་པ་ཡིན་ན། ཚུར་ཡང་ད་ག་ནང་བཞིན་བྱས་ནས་ཐམས་ཅད་ཕན་དང་བདེ་བྱེད་མོད་ཟེར་དེ་ཚུར་ཡང་གནོད་བྱེད་ཀྱི་མ་རེད། ཚུར་ཕན་བཏགས་ཀྱི་རེད་མ་གཏོགས་གནོད་རྩ་ནས་བྱེད་ཀྱི་མ་རེད། ག་ཚོད་ཁོ་ལ་ཕར་མཐུན་སྒྲིལ་བྱེད་ཐུབ་པ་ཡིན་ནའི་དེ་ཙམ་གྱིས་ཚུར་ནས་ཕན་ཐོགས་ཆེ་རུ་ཆེ་རུ་དང་འགྲིག་རུ་འགྲིག་འགྲོ་གི་རེད། ག་ཚོད་དགྲ་བོ་ཡིན་པ་ཡིན་ནའི་དེ་ལ་ནི་འགྱུར་ལྡོག་དེ་འདྲ་ཅིག་འགྲོ་གི་ཡོད་རེད། ད་ཉོན་མོངས་ཟེར་མཁན་དེ་རང་གི་རྒྱུད་ལ་བསྟེན་བྱས་ནས་ཁོ་ལ་མཐུན་པ་བྱས་ཏེ་དེ་འདྲ་བྱས་པ་ཡིན་ན་དེ་ནི་སྡུག་བསྔལ་ཆེ་རུ་ཆེ་རུ་ཆེ་རུ་མ་གཏོགས་བསྟེན་ཡ་ཡོད་མ་རེད། ཉོན་མོངས་དང་མཐུན་པ་བྱེད་རྒྱུ་ཡོད་མ་རེད། ཕྱི་རོལ་གྱི་དགྲ་དང་ཡིན་ན་ག་ཚོད་ཡིན་ནའི་ཁོ་མཐུན་པ་བྱེད། ཁོ་དང་མཐུན་པ་དང་རིམ་གྲོ་ལ་སོགས་པ་དེ་ཚོ་བྱེད་པ་ཡིན་ན་ཁོ་དེ་ལ་བརྟེན་ནས་འབྲས་བུ་དེ་ཡང་ཡག་བྱེད། ཚུར་ཡང་དེ་ནི་གནོད་མ་བྱེད་ཅེས་དགྲ་མེད་པ་ཞིག་ཆགས་འགྲོ་གི་རེད། ད་ཉོན་མོངས་དགྲ་དེ་ལ་འཐབ་པ་མ་གཏོགས་ཁོ་མཐུན་པ་བྱེད་རྒྱུ་ཡོད་མ་རེད་ཟེར། ག་ཚོད་མཐུན་པ་བྱེད་པ་ཡིན་ནའི་སྡུག་བསྔལ་སོ་སོ་ལ་སྡུག་བསྔལ་བསྟེན་ཡ་ཅིག་མ་གཏོགས་ཡོད་མ་རེད་ཟེར། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱི་ཞིང་སྡུག་བསྔལ་གནོད་པ་བྱེད། ཁོ་བསྟེན་གྱིན་བསྟེན་གྱིན་ཅིག་ལ་དེ་ནས་ཚུར་རང་ལ་གནོད་བྱེད་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། ཁོས་གནོད་བྱེད་བྱས་ནས་ནི་སོ་སོའི་སྡུག་བསྔལ་ལ་གནས་ལ་ཡར་རྒྱག་གི་རེད་ཟེར། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ་ཟེར། ད་དེ་ལྟ་བུ་དེ་ནི་ཡུན་རིང་པོ་དང་རྒྱུན་ཆགས་སུ་རང་གི་སེམས་དང་ལྷན་ཅིག་ཏུ་གནས་པ། དེ་འདྲ་ཡོད་དེ་ནི་དུས་རིང་ཐོག་མཐའ་མེད་པ་བྱས་ནས་དུས་རྟག་ཏུ་རང་ལ་ནི་གནོད་བྱེད་མཁན་གྱི་དགྲ་བོ་ངོ་མ་དེ་ཡིན་ན་རང་གི་སྙིང་དུ་ནི་ནོར་བུ་ནང་བཞིན་བྱས་ནས་བཅངས་བྱས་ནས་བསྡད་ཀྱི་རེད། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ་ཟེར་དུས་ཡུན་རིང་པོ་ཡིན་པ། དེ་ཡང་འཁོར་བ་ཐོག་མ་མེད་པ་ནས་ཐ་མའི་བར་དུ་བས་རང་གི་སེམས་དང་ལྷན་ཅིག་ཏུ་གནས་པ། དེ་ཡང་རྒྱུན་ཆགས་སུ་གནས་ཀྱི་དགྲ་ཡི་ནང་ནས་ད་དགྲ་ནི་སོ་སོ་རང་ལ་གནོད་ཡི་ནང་ནས་ད་སྐྱེ་བ་གཏན་གྱི་འདུན་མ་མེད་པ་བཟོ་ཡས་ཀྱི་དགྲ་དེ་ཡིན་ན་ཉོན་མོངས་པ་དེ་རེད་ཟེར། དགྲར་གྱུར་པ། གནོད་པའི་ཚོང་ར་འཕེལ་བའི་རྒྱུ་གཅིག་པུ་ཟེར། ད་ཁོ་གིས་ནི་གནོད་བྱེད་ཡས་དེ་ག་རེ་རེད་ཟེར་ན་ད་གནོད་པའི་གི་ཚོགས་དེ་ཡར་འཕེལ་བཅུག་བྱས་ནས། གནོད་པ་གི་ཚོགས་དེ་ནི་ཇེ་འཕེལ་ཇེ་འཕེལ་དུ་གྱུར་བྱས་ནས་ཉི་མའི་ཉོན་མོངས་པ་དེ་གིས་ནི་བྱེད་ཀྱི་རེད། དཔེར་ན་ཆ་བཞག་གི་ནི་ང་ཚོ་སོ་སོ་གི་ཁོང་ཁྲོ་ལངས་མཁན་དེ་ལ་ནི་དགྲ་དེ་མང་རུ་མང་རུ་འགྲོ་གི་རེད་བ། ཁོང་ཁྲོ་མེད་མཁན་གྱི་མི་སྙིང་རྗེ་སྒོམ་བསྡད་མཁན་དེ་ཡིན་ན་དགྲ་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད་བ། ཐོག་མར་དགྲ་ཞེ་དྲག་མེད་པ་ཡིན་ནའི་རང་གིས་ནི་རླུང་ལོང་པོ་ཞེ་དྲག་བྱས་པ་ཡིན་ན་མི་དགྲ་དེ་ཉིན་རེ་ལས་ཉིན་རེ་མང་རུ་མང་རུ་མང་རུ་འགྲོ་གི་རེད་བ། གནོད་པའི་ཚོང་ར་འཕེལ་བའི་རྒྱུ་གཅིག་པུ་ཟེར་ཏེ་ཉོན་མོངས་བྱེད་པ་རེད་བ། གཙོ་བོ་གཙོ་བོ་རང་གི་རྒྱུད་ལ་ཡོད་མཁན་ཉོན་མོངས་དེ་གིས་ནི་དགྲ་དེ་མང་རུ་གཏོང་བཞག་རེད་བ། བདག་གི་སྙིང་ལ་ངེས་པར་གནས་ཆགས་ན་ཟེར། ད་རང་གི་སྙིང་ལ་བས་གནས་ཆགས་ཀྱི་བསྡད་ཡོད་རེད་བ། དེ་ལྟ་བུ་གནོད་པའི་ཚོང་ར་འཕེལ་བའི་རྒྱུ་གཅིག་པུ་ཉོན་མོངས་པའི་དགྲ་བོ་དེ་ཡིན་ན་གནས་ས་དེ་ནི་རང་གི་སྙིང་ལ་གནས་ཆགས་ཀྱི་ནི་བསྡད་ཡོད་རེད་ཟེར། དེ་ཡིན་ཙང་དེ་དཔེ་མ་བཞག་ཅིང་རང་གི་སེམས་ལ་བས་ད་ལྟའི་བསྡད་བཅུག་པ་ཡིན་ན། འཁོར་བ་ན་བསྡད་པ་དེ་ཡི་ཚེ་ནས་དེ་ནས་དུས་རྟག་ཏུ་འཇིགས་སྐྲག་དང་སྡུག་བསྔལ་ལ་སོགས་པ་ཡོང་གི་རེད་མ་གཏོགས་འཇིགས་པ་མེད་པའི་བདེ་བ་གི་གོ་སྐབས་ཟེར་མཁན་དེ་རྩ་བ་ནས་མེད་པ་ཆགས་ཀྱི་རེད་ཟེར། འཁོར་བ་འཇིགས་མེད་དགའ་བ་ག་ལ་འགྱུར་ཟེར། དེ་ནས་བཟུང་སྟེ་འཇིགས་སྐྲག་དང་བཅས་བཞིན་དུ་གནས་དགོས་པ་དང་སྡུག་བསྔལ་དང་བཅས་བཞིན་དུ་གནས་དགོས་པ། འོ་དེ་འདྲ་ཅིག་མ་གཏོགས་ཅིག་པ་ནི་འཇིགས་མེད་ཀྱི་དགའ་བ་གནས་ལ་ཡིན་ན་དུས་ནམ་ཡང་གནས་ཐུབ་ཀྱི་མ་རེད་ཟེར། དེ་ག་རེ་རེད་ཟེར་ན་རང་གི་སྙིང་ལ་དཔེར་ན་ང་རང་ཚོ་ཚེར་མ་ཅིག་ལ་བསྡད་པ་ཡིན་ན་ཚེར་མ་དེ་ཟུག་བསྡད་ཡ་ཅིག་མ་གཏོགས་ཡོང་གི་མ་རེད་པ། ཚེར་མ་རྐྱང་རྐྱང་ཚེར་མ་ཡི་ཕུང་པོ་ཅིག་སྤུངས་བྱས་ནས་རང་གིས་དེ་དཀྱིལ་ལ་བསྡད་པ་ཡིན་ན། ཕྱོགས་ག་བ་ག་ས་ལག་པ་འཆང་པ་ཡིན་ན་གང་ག་ཟུག་འོང་གི་རེད་པ། དཔེར་ན་ང་རང་ཚོ་ཟ་ཕུག་ཟེར་མཁན་དེ་ཟ་ཕུག་དཀྱིལ་ལ་བསྡད་པ་ཡིན་ན་དེ་ནས་ཟ་བྱས་ནས་ག་བ་ག་ས་སོ་སོ་ལ་ཟུག་བྱས་ནས་འབེ་རེ་རྒྱག་དགོས་ཡ་འོ་དེ་འདྲ་ཡོང་གི་རེད་པ། དེ་ནང་བཞིན་བྱས་ནས་ཉོན་མོངས་པའི་དགྲ་བོ་དེ་ཡིན་ན་དེ་དང་གཅིག་པ་རེད། རང་གི་སྙིང་ལ་ནི་གནས་ཆགས་བཅུག་བྱས་ནས། རང་གི་སྙིང་ལ་དཔེ་དཔེ་མ་བཞག་བྱས་ནས་བསྡད་བཞག་པ་ཡིན་ན་ག་དུས་ཡིན་ནའི་ཁོ་ནི་གནོད་པ་དེ་ཡར་འཕེལ་བྱས་ནས་ཇེ་འཕེལ་ཇེ་འཕེལ་དུ་གྱུར་བྱས་ནས་རང་ལ་དེ་ནས་དགའ་བ་མྱོང་ཡས་དེ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། འཁོར་བའི་བཙོན་ར་སྲུང་མ་དམྱལ་སྲུང་སུ་ཟེར། གསོད་བྱེད་གཤེད་མར་གྱུར་པའི་དེ་དག་ནི། གལ་ཏེ་བློ་གནས་ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད་ཟེར། ད་ཚེ་འདི་ཙམ་གྱིས་མ་ཟད་པ་ནི། འཁོར་བ་གི་བཙོན་ར། འཁོར་བ་གི་བཙོན་ར་དེ་ནི་ཐག་མ་ཆོད་མཁན་དེ་ཡང་ཁོ་གིས་བྱས་པ་རེད། དེ་ཡིན་ཙང་དེ་ནི་དམྱལ་བ་སོགས་སུ་མར་ཁྲིད་མཁན་དེ་ཡང་ཁོ་གིས་བྱས་པ་རེད། དམྱལ་བ་ནང་ཡང་ཐར་མ་བཅུག་པ་བྱས་ནས་སྲུང་མ་འདྲ་མི་དེ་བྱས་བྱས་ནས་བཀག་བྱས་ནས་བསྡད་བསྡད་མཁན་དེ་ཡང་ཁོ་གིས་བྱས་པ་རེད། འཁོར་བ་ལས་ཐར་མ་བཅུག་པ་བྱས་ནས་བཀག་བསྡད་མཁན་དེ་ཡང་ཁོ་གིས་བྱས་པ་རེད། དེ་ནས་གསོད་བྱེད་ཀྱི་གཤེད་མ་དང་འདྲ་བ་ཡིན་ཟེར། རང་གསོད་ཁ་ཡོང་མཁན་གྱི་གཤེད་མ་ནང་བཞིན་བྱས་ནས་པས། སོ་སོ་ལ་དངོས་སུ་གྲི་རྒྱག་ཁ་མཚོན་ཆ་དེ་འདྲ་ཁྱེར་བྱས་ནས་གྲི་དང་མེ་མདའ་ལ་སོགས་པ་ཚུར་རྒྱག་ཁ་ཡོང་པ་མ་རེད་དེ། ཡིན་ན་ཡང་ཁོ་འཇམ་པོ་བྱས་བྱས་ནས་རང་ལ་གནོད་བྱེད་བྱས་ནས་སོ་སོ་གི་སྲོག་འཕྲོག་པ། སྲོག་འཕྲོག་པ་ཙམ་གྱིས་མ་ཟད་པ་ཚེ་ཕྱི་མ་ནང་ལ་ཡང་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ཚོ་ནང་མར་ཁྲིད་པར་བྱེད་མཁན་གྱི་གཤེད་མ་ལྟ་བུ་དེ་དེ་རེད་ཟེར། གསོད་བྱེད་གཤེད་མར་གྱུར་པ་དེ་དག་ནི། གལ་ཏེ་བློ་གནས་ཆགས་པའི་དྲ་བ་ན་ཟེར། ད་དེ་ག་བ་ཡོད་རེད་ཟེར་ན་ད་རང་གི་སྙིང་ལ། རང་གི་སྙིང་གི་དེ་ཚོས་ནི་བློ་གནས་ནས་ཆགས་པའི་དྲ་བ་དེ་ན་ནི་དེ་ནང་ལོགས་ལ་ཚུད་ཅིང་བསྡད་དེ་ཡོད་པ་ཡིན་ན་གནས་ན་བདག་ལ་བདེ་བ་ག་ལ་ཡོད་ཟེར། དེ་འདྲ་ཡིན་ཙང་བདེ་བ་གོ་སྐབས་རྩ་ནས་ཐོབ་ཡ་ཡོད་མ་རེད་ཟེར། ཁོ་གནས་ཚར་ཡོད་གོ་དེ་བདེ་བ་གོ་སྐབས་ཁྱོན་ནས་མེད་པ་རེད་པ། དཔེར་ན་ང་ཚོ་མེའི་དཀྱིལ་ལ་བསྡད་པ་ཡིན་ན་མེ་དེ་ཚ་ཞིང་བསྲེགས་པ་ཡིན་ཙང་ཁོ་འཚིག་ཡ་ཅིག་མ་གཏོགས་ཡོད་མ་རེད་པ། འཚིག་ཡ་ཅིག་མ་གཏོགས་མེད་པ་ཡིན་ཙང་གལ་སྲིད་འཚིག་པ་ལ་ཞེད་ཀྱི་འདུག་ན། གལ་སྲིད་འཚིག་པ་དང་ནི་མེ་གིས་བསྲེགས་པ་ལ་ཞེད་ཀྱི་འདུག་ན་མེ་དེ་དང་ཁ་བྲལ་དགོས་ཀྱི་རེད་པ། མེ་དེ་དང་ཁ་མ་བྲལ་ཚར་ཡོད་ཞོག་དེ་ཁོ་བསྲེག་གི་འདུག་ཚ་གི་འདུག་ཟེར་ན་ཕན་ག་གེ་ཡོད་མ་རེད། ཁོ་མེ་དཀྱིལ་ལ་བསྡད་དེ་ཡོད་རེད་པ། དེ་ནང་བཞིན་བྱས་ནས་ཉོན་མོངས་པ་དེ་རང་གི་བློ་ལ་ངེས་པར་དུ་གནས་ཆགས་བཅུག་བྱས་ནས་བཞག་བཞག་པ་ཡིན་ན་ད་སྡུག་བསྔལ་མི་འདོད་བཞིན་དུ་ཡང་སྡུག་བསྔལ་མྱོང་དགོས་རེད། སྡུག་བསྔལ་མྱོང་གི་མེད་ཟེར་ན་ཡང་ཁོ་སྡུག་བསྔལ་མ་མྱོང་རང་མྱོང་ཅིག་མྱོང་དགོས་རེད། འཁོར་བ་ལ་བསྡད་ཀྱི་མེད་ཟེར་ན་ཡང་འཁོར་བ་ནང་མ་བསྡད་རང་བསྡད་ཅིག་བསྡད་དགོས་ཀྱི་རེད། དམྱལ་བ་མེ་ནང་དུ་བསྡད་ཀྱི་མེད་བསམ་བསམ་ར་མི་ཅིག་དྲན་པ་ཡིན་ན་ཡང་དམྱལ་བ་མེ་ནང་དུ་ཁོ་གིས་གནས་རུ་བཅུག་གི་རེད་པ། དེ་སྟེ་ཇི་སྲིད་བདག་གི་དགྲ་དེ་མངོན་སུམ་དུ་ཟེར། ངེས་པར་མ་གྱུར་དེ་སྲིད་བདག་འདི་བཙོན་མི་འདོར་ཟེར། དེ་འདྲ་ཡིན་ཙང་ནི་ཁོ་ཡིན་ན་རང་གི་དགྲ་ཡིན་ན་ནི་དགྲ་ཡི་དྭངས་མ་དེ་རེད་ཟེར། དགྲ་ཆེ་ཤོས་དེ་ཡིན་ན་ནི་འཁོར་བ་ཐོག་མ་མེད་པ་ནས་གནོད་བྱེད་པ་ཡིན་ཙང་ད་ནི་དགྲ་ཡིན་ན་དགྲ་གཙོ་བོ་གཙོ་བོ་དེ་རེད་ཟེར། དེ་ལ་དེ་བལྟས་བྱས་ནས་ནི་དེ་དཔེར་ན་དགྲ་ཡི་ངོ་མ་དེ་ཡིན་པ་ངོས་འཛིན་བྱས་ནས། ངོས་འཛིན་བྱས་བྱས་ནས་ཇི་སྲིད་དུ་ནི་རང་གི་དགྲ་ཡི་ཉོན་མོངས་པའི་དགྲ་བོ་དེ་ནི་ག་ཚོད་བཅོམ་ཐུབ་ཐུབ་བྱས་ནས་བཅོམ་ནས་ད་མེད་པ་བཟོ་དགོས་རེད། དེ་ནི་དེ་མ་བཅོམ་པ་བྱས་ནས་ཏོག་ཙམ་བསྡད་པ་ཡིན་ན། དེ་མ་བཅོམ་པ་བྱས་ཏོག་ཙམ་བསྡད་པ་ཡིན་ན་དུས་རྟག་ཏུ་རང་ལ་གནོད་བྱེད་ཡས་ཅིག་མ་གཏོགས་རྩ་བ་ནས་ཡོད་མ་རེད་ཟེར། དེ་ཡིན་ཙང་ཁོ་གིས་གོ་སྐབས་འཚོལ་བྱས་ནས་རང་ལ་གནོད་བྱེད་ག་ཡོང་གི་རེད། དགྲ་བོ་དེ་གིས་རང་གི་གོ་སྐབས་འཚོལ་བྱས་ནས། གོ་སྐབས་འཚོལ་བྱས་ནས་རང་གི་སྙིང་ལ་ནད་ཆགས་བྱས་ནས་ནི། རང་ལ་གནོད་བྱེད་ཀྱི་རང་གིས་དེ་སྤེལ་ཡས་ཀྱི་ཐབས་ཤེས་དེ་ནི་བརྩོན་པ་ཆུ་བོ་རྒྱུན་བཞིན་དུ་བསྟེན་བྱས་ནས། བརྩོན་པ་ཆུ་བོ་རྒྱུན་བཞིན་དུ་བསྟེན་བྱས་ནས་དུས་རྟག་ཏུ་ཁོ་སྤེལ་ཡས་ཀྱི་ནི་ཐབས་ཤེས་རྐྱང་རྐྱང་བྱས་ནས། བརྩོན་འགྲུས་དེ་དུས་ནམ་ཡང་གཏོང་རྒྱུ་ཡོད་མ་རེད། བརྩོན་འགྲུས་ལྷོད་པ་ཡང་བྱེད་རྒྱུ་ཡོད་མ་རེད། ཉོན་མོངས་པ་དང་ཐུག་སོང་ན་བརྩོན་འགྲུས་དེ་རྩ་ནས་ལྷོད་རྒྱུ་ཡོད་མ་རེད། སོ་སོ་གིས་པའི་ནུས་པ་གང་ཡོད་བྱས་ནས་ནི་འགྲན་དགོས་རེད། དེ་སྟེ་ཇི་སྲིད་བདག་གི་དགྲ་དེ་མངོན་སུམ་དུ་ངེས་པར་མ་བཅོམ་ཟེར་ཏེ། མངོན་སུམ་དུ་པའི་ཁོ་བཅོམ་བྱས་ནས་ཉོན་མོངས་པ་དེ་མེད་པ་མ་བཟོས་ཚུན་ཆད་དེ་ལ་ནི་རང་གི་ཉོན་མོངས་པ་བཅོམ་ཡས་ཀྱི་བརྩོན་འགྲུས་དེ་ཡིན་ན་དུས་ནམ་ཡང་འདོར་རྒྱུ་ཡོད་མ་རེད། བརྩོན་འགྲུས་དེ་དོར་བ་ཡིན་ན་ཁོ་ཡིན་ན་ལམ་སང་ལམ་སང་རང་ལ་གནོད་པ་བྱེད་ཀྱི་རེད་བ། དེ་ལ་རང་ལ་གནོད་པ་མ་བྱེད་པའི་ཆེད་དུ་སོ་སོའི་ཁ་གཏད་འདྲ་མི་དེ་བཅག་བྱས་ནས་པའི་བརྩོན་འགྲུས་ཆེན་པོ་བསྟེན་བྱས་ནས་ཉོན་མོངས་པ་དེ་ཡོང་གི་འདུག་མི་འདུག་བརྟག་དཔྱད་བྱས་ནས། བརྟག་དཔྱད་བྱས་བྱས་ནས་ཉོན་མོངས་པ་མ་འོངས་གོང་དུ་སྒོ་རྒྱག་ཐུབ་པ་ཡིན་ན་ད་རྩེ་གྲ་དེ་ཡིན་པ་རེད། ཉོན་མོངས་པ་མ་འོངས་གོང་དུ་སྒོ་རྒྱག་ཐུབ་པ་ཡིན་ན་རྩེ་གྲ་བྱེད། གལ་སྲིད་ཉོན་མོངས་པ་དེ་རང་རྒྱུད་ལ་གནོད་སྐྱེལ་ཚར་བ་ཡིན་ན་རྒྱུན་རིང་དུ་བསྡད་མ་བཅུག་པ་བྱས་ནས་ཡུན་རིང་པོ་གནས་མ་ཐུབ་པ་ཅིག་བཟོས་བྱས་ནས་སྤེལ་གང་ཐུབ་བྱས་ནས་སྤེལ་ཡ་དེ་ཡིན་ན་གལ་ཆེན་པོ་ཡིན་པ་རེད། དེ་མ་བྱས་བྱས་ཨ་ནི་ཁོ་དང་གྲོགས་པོ་འདྲ་མི་བྱེད་བསྡད་བསྡད་པ་ཡིན་ན་ཁོ་དུས་རྟག་ཏུ་རང་ལ་གནོད་པ་བྱེད་ཀྱིན་འདུག་ཟེར་བསྡད་ཡོད་རེད། ངེས་པར་མ་བཅོམ་དེ་སྲིད་བདག་གིས་བརྩོན་མི་འདོར་ཟེར། བརྩོན་འགྲུས་དེ་འདོར་གྱི་མེད། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོ་གྱུར་པས། ང་རྒྱལ་ལྡོག་ན་དེ་མ་སྐྱོབ་པ་རྙེད་མི་འོང་ཟེར། དཔེར་ན་ཚེ་འདི་ཡི་དགྲ་བོ་འདྲ་མོ་དེ། ཚེ་འདི་ཡི་དགྲ་བོ་འདྲ་མོ་དེ། སོ་སོ་ཡི་དཔེར་ན་མི་གཉིས་པོ་དེ་འཐབ་བྱས་ནས། མི་གཉིས་པོ་དེ་འཐབ་བྱས་ནས་ལྟོ་བསྡད་པ་ཡིན་ན། མི་ང་རྒྱལ་ཆེན་པོ་ཡོད་མཁན། ང་རྒྱལ་ཆེན་པོ་གིས་རང་དབང་མེད་པ་བྱས་ནས་དེད་དེ་ཁྱེད་དེ་འདྲ་ཡིན་པ་ཡིན་ན། དགྲ་དེ་བས་སྤེལ་མ་ཐུབ་པ་དང་དགྲ་དེ་ལ་མ་རྒྱལ་གྱི་བར་དུ་དཔེར་ན་གཉིད་ཡིན་ནའི་མ་ཁུག་པ་བྱས་ནས་ཁོ་ལ་ག་ཚོད་ང་ཁོ་མེད་པ་བཟོ་དགོས་ཡིན་ན། ཁོ་ག་དེ་ཁོ་ཕམ་པར་བྱེད་དགོས་ཡིན་ན་སོ་སོ་ནས་མི་བྱེད། རང་གི་གཉིད་མ་ཁུག་པ་བྱས་ནས་དེ་འདྲ་བྱེད་ཀྱི་རེད་ཟེར། བརྩོན་འགྲུས་རྩོམ་དགོས་རེད། དཔེར་ན་མི་འགའ་ཤས་འགའ་ཤས་ནི་དགྲ་དང་འཐབ་བྱས་ནས་དགྲ་དང་འཐབ་ནས་ཁོ་ལག་མ་ཁྱེར་བྱས་དེ་འདྲ་བྱས་ཚར་སོང་ན། མཚན་ན་ཁོ་གཉིད་མ་ཁུག་བྱས་ནས་རླུང་གི་ན་ཚ་བྱས་བྱས་ནས་རླུང་ཡར་འཕར་ནས་ཤི་འགྲོ་མཁན་དེ་འདྲ་མང་པོ་བྱུང་སོང་། ཧ་མ་ང་རང་ཚོ་བོད་ལ་ཡིན་ན་དེ་འདྲ་མང་པོ་བྱུང་བ་རེད། ཁོ་ག་རེ་རེད་ཟེར་ན་སོ་སོ་དང་པོ་གྲོགས་པོ་འདྲ་མོ་བྱས་བྱས། གྲོགས་པོ་འདྲ་མོ་བྱས་བྱས་ནས་དགའ་པོ་ཉེ་པོ་བྱས་ཏེ་ཁོ་ལ་སོང་སོང་རང་གི་གསང་བའི་གི་སྐད་ཆ་ལ་སོགས་པ་ཚང་མ་ཐམས་ཅད་མི་དེ་ཚོ་མཉམ་དུ་སྐད་ཆ་བཤད་པ་རེད་བ། དེ་བཤད་པ་ཡིན་ཙང་ནམ་ཞིག་ཡིན་ཟེར་ན་ནག་ཉེས་ངོས་ལེན་ཞུ་དགོས་ཏེ། མི་གཉིས་ཡོད་པ་ཡིན་ན་མི་གཅིག་བློ་སྟོབས་འདྲ་མོ་དེ་ཆུང་བ་བྱས་བྱས་ནས་ནག་ཉེས་ངོས་ལེན་ཞུས་བཞག་སྟེ་མི་ཡིན་མ་དེ་ལ་ཞེ་པོ་ཅིག་གནོད་པ་རེད་བ་ད། མི་ཡིན་མ་ཅིག་ལ་ཞེ་པོ་ཅིག་གནོད་དེ་ཁོ་ལ་ཁོ་ཡི་ནད་མ་ཆགས་བྱས་བྱས་ནས་དཔེ་གཉིད་མ་ཁུག་ཡ་ཅིག་དང་ཟས་མ་འགྲོ་ཡ། གྲོད་ཁོག་ནང་དཔེར་ན་ཟས་དེ་མར་སྨིན་ནས་མིད་པ་ནང་དཔེ་ཡར་བཀག་འོང་མཁན་དེ་འདྲ་འདྲ་མོ་ཅིག་ཆགས་ནས་དཔེ། ཁོ་ག་རེ་རེད་ཟེར་ན་ཁོ་ནག་ཉེས་དེ་ད་ག་ཚོད་ནག་ཉེས་ཙམ་མ་རེད། འགན་ལྗིད་པོ་གི་ནག་ཉེས་དེ་འདྲ་རང་གི་སྲོག་ལ་ཐུག་ཡ་གི་ནག་ཉེས་ཆེན་པོ་དེ་འདྲ་ཅིག་ཆགས་པ་རེད་པ། དེ་འདྲ་ཅིག་ཆགས་པ་ཡིན་ཙང་ཁོ་ང་གཉིས་གཉིས་གྲོགས་པོ་རེད་དེ་ཁོ་གནོད་དེ་འདྲ་ཅིག་བྱས་སོང་། ཁོ་དེ་འདྲ་ཅིག་བྱས་ན་ད་རྩ་ནས་འགྲིག་ཡ་མེད། ང་གཉིས་ཐོག་མ་སྐད་ཆ་དཔེ་ཞེ་པོ་ཅིག་བྱས་ཡོད་བརྟན་པོ་ཡོད་དེ་ད་ཐག་གཅོད་དེ་ཁོ་ཡིས་དེ་འདྲ་ཅིག